From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 ས་ག་ཟླ་བོད་ཟླ་4 པའི་ཚེས་4 དང་སྤྱི་ལོ་2018 ལོའི་ཟླ་བ་5 པའི་ཚེས་19 ཉིན་གྱི་ང་ཚོའི་སྔ་དྲོའི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། ད་རང་གི་ལས་རིམ་ཁོངས་སུ། གཞོན་ནུ་ཚོགས་པ་ཡོད་རེད། ཨ་ནི་བུད་མེད་ཚོགས་པ་དེ་བྱས་ཡང་བསྐྱར་གསོ་བྱས་ཅིག་འདུག་ཟེར་ནས་ད་ཁྱེད་རང་ཚོ་དེ་གི་ཡ་ཐག་ཆོད་ཟེར་བ་རེད། རྒྱ་གར་གྲོས་ཚོགས་འཐུས་མི་ཁག་ཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་གནང་སོང་། ད་རེས་ཉེ་དུས་རྒྱ་ནག་སྐམ་སས་ཐའེ་ཝན་གྱི་འཁྲིས་ལ་དྲག་སྦྱོང་གཞི་རྒྱ་ཆེ་བ་བྱས་ཡོད་པ་དེ་ལས་ལྷག་པ་ཞིག་ཐའེ་ཝན་ནས་བྱེད་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པ་རེད། ཕྱི་ཟླ་5 པའི་གི་ཚེས་15 ལ་ཉིན་མོ་རེས་གཟའ་མིག་དམར་ལ་ཨ་ནི་གློད་གྲོལ་བཏང་རེད། ལྷན་རྒྱས་ཚོས་གོང་དུ་གསན་པའི་གནས་ཚུལ་དག་དང་དེ་མིན་ལྷན་རྒྱས་ཚོས་གསར་འགྱུར་གྱི་རྗེས་སུ་བོད་དོན་དང་འབྲེལ་ཡོད་གནས་ཚུལ་གཞན་ཁག་ཅིག་མུ་མཐུད་གསན་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ད་ལྟ་སྔོན་ལ་ནང་པ་བསྟན་འཛིན་ལགས་ཀྱིས་ལྷན་རྒྱས་ཚོར་ད་རང་ཞོགས་ཀས་ཀྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་རེད། རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་འཛམ་གླིང་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུའི་ཐོག་མ། ཨ་མི་རི་ཀའི་མངའ་སྡེ་ཊེག་སཱས་ཀྱི་གྲོང་ཁྱེར་སན་ཏཱ་ཧྥེ་ནང་ཡོད་པའི་འབྲིང་རིམ་སློབ་གྲྭ་ཞིག་ནང་། ཁ་སང་གཟའ་པ་སངས་ཉིན་ན་གཞོན་ཞིག་གིས་མེ་མདའ་བརྒྱབ་པའི་རྗེས་མི་10 རྐྱེན་ལམ་དུ་བཏང་བ་དང་། གཞན་ཡང་10 ལ་རྨས་སྐྱོན་བཟོས་ཡོད་པ་གྲོང་ཁྱེར་གྱི་དབང་ལྡན་མི་སྣ་ཚོས་འགྲེལ་བརྗོད་གནང་འདུག་མངའ་སྡེའི་སྲིད་སྐྱོང་གྷི་རེག་ཨེ་བོཊ་ཡིས་འགྲེལ་བརྗོད་གནང་ཡ་ལ་དོགས་གཞི་ཅན་གྱི་མེ་མདའ་བརྒྱབ་མཁན་དེ་ཁང་ཁྱིམ་དང་སྣུམ་འཁོར་ནང་ཉེན་རྟོག་པའི་འབར་རྫས་རྙེད་སོན་བྱུང་ཡོད་པ་དང་། དོགས་གཞི་ཅན་གྱི་མེ་མདའ་བརྒྱབ་མཁན་དེ་སློབ་གྲྭ་དེའི་ལོ་ན་17 ཡིན་པ། སློབ་ཕྲུག་མིང་ལ་ཌི་མི་ཊི་རི་སི་ཕ་ཁོ་རོ་ཏིས་ཡིན་པ་ཁྲིམས་ཞིབ་ལག་བསྟར་དཔོན་རིགས་ཚོས་ངོ་ཐག་ཆོད་ཡོད་པ་དང་། དེ་བཞིན་སློབ་ཕྲུག་ཡིན་པ་ཡིད་ཆེས་བྱེད་པའི་མི་གཞན་ཞིག་ཡང་དོགས་གཞི་ཅན་གྱི་མི་ཡིན་པའི་ཐོག་དོ་དམ་བྱས་ཡོད་པ་ཉེན་རྟོག་དཔོན་རིགས་ཨེཌ་གོན་ཛ་ལོ་སི་ཡིས་འགྲེལ་བརྗོད་གནང་ཡོད་པ་རེད་འདུག་སློབ་གྲྭ་ཆགས་ཡུལ་གལ་ཝེ་སི་ཊོན་རྫོང་གི་ཉེན་རྟོག་དཔོན་རིགས་ཧེན་རི་ཁྲོ་ཆེ་སི་ཊི་ཡིས་སློབ་གྲྭའི་ནང་དང་སློབ་གྲྭའི་ས་ཁུལ་གྱི་ཉེ་འགྲམ་སུ་འབར་རྫས་ཀྱི་ཡོ་བྱད་རྙེད་སོན་བྱུང་ཡོད་པ་གསར་འགོད་ལྷན་ཚོགས་སྐབས་འགྲེལ་བརྗོད་གནང་འདུག་པ་དང་ཆབས་ཅིག་རྨས་སྐྱོན་ཕོག་པའི་སློབ་ཕྲུག་དང་ལས་བྱེད་ས་གནས་ཀྱི་སྨན་ཁང་ནང་བསྟེན་གཏུགས་ཆེད་འཁྱེར་ཡོང་བ་ཡང་འགྲེལ་བརྗོད་གནང་འདུག་ཨ་མི་རི་ཀའི་སྲིད་འཛིན་གྱི་ལས་ཁུངས་ཕོ་བྲང་དཀར་པོའི་ནང་གནད་དོན་ཞིག་གི་སྐབས་སྲིད་འཛིན་ཌོ་ནལ་ཊམ་ཡིས་མེ་མདའ་བརྒྱབ་པའི་དོན་རྐྱེན་དེ་རྒྱལ་ཁབ་འདིའི་ནང་དུས་ཡུན་རིང་པོ་ནས་འགྲོ་བཞིན་པའི་ཧ་ཅང་ཞེད་སྣང་ཚ་པོའི་གཏོར་རྒོལ་བྱུང་བ་མང་པོའི་ནང་ནས་གཅིག་ཡིན་པ་དང་། ཡིད་སྐྱོའི་དུས་ཚོད་འདིའི་སྐབས་ང་ཚོ་ཁྱེད་ཚོའི་མཉམ་ཡོད་པ་དང་ཇི་སྲིད་བར་ཁྱེད་ཚོ་མཉམ་དུ་ཡོད་པའི་སྐོར་གནོད་འཚེ་ཕོག་མི་དང་ཁོང་ཚོའི་ནང་མི་ཚོར་སྲིད་འཛིན་ཊམ་གྱིས་གསུངས་པ་མ་ཟད། རང་དང་གཞན་ཚོར་འཇིགས་སྐུལ་གྱི་ཉེན་ཁ་ཡོད་པ་ཚོའི་ལག་ནས་མེ་མདའ་མེད་པ་བཟོ་རྒྱུ་ཡིན་པ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཡིས་ཁས་ལེན་དམ་བཅའ་གནང་ཡོད་པ་རེད་འདུག་ཨི་སི་རལ་གྱིས་པ་ལེ་སི་ཐན་བ་ཚོའི་འགྲོ་བ་མིའི་ཐོབ་ཐང་གོ་རིམ་ལྡན་པའི་ངང་བརྡལ་བཤིག་བཏང་ཡོད་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་ཡིས་སྐྱོན་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་བཙན་བཟུང་བྱས་པའི་པ་ལེ་སི་ཐན་གྱི་ས་ཁུལ་ནང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པ་དང་། གྷ་ཛ་ནང་ཡོད་པའི་མི་ས་ཡ་1་དང་འབུམ་9 དེ་ཚོ་སྐྱེས་པ་ནས་འཆི་བའི་བར་སྡུག་རྫས་ཀྱི་དབུལ་ཕོངས་གྲོང་ནང་བཅུག་ཡོད་པའི་སྐོར་གྲོས་བསྡུར་བྱ་རྒྱུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་དམིགས་བསལ་ཚོགས་ཆུང་གི་ཚོགས་ཐུན་སྐབས་རེས་གཟའ་པ་སངས་ཉིན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་ཛའིད་རཱད་ཨལ་སུ་སིན་ཡིས་གསུངས་ཡོད་པའི་གནས་ཚུལ་ཐོན་འདུག་གོང་ཞུས་དམིགས་བསལ་ཚོགས་ཐུན་དེ་ཉེ་ཆར་པ་ལེ་སི་ཐན་གྱི་མི་60 སྲོག་སྐྱོན་བཏང་བ་དང་། གཞན་ཡང་2700 ཙམ་ལ་རྨས་སྐྱོན་བཟོས་པའི་བདུན་ཕྲག་འདིའི་ནང་ཚབས་ཆེ་རུ་ཕྱིན་པའི་གྷ་ཛ་ས་མཚམས་ཀྱི་ཉེ་འདབས་སུ་དྲག་སྤྱོད་ཀྱི་གནས་ཚུལ་བྱུང་བ་དེའི་སྐོར་དྲི་རྩད་ཀྱི་ཞིབ་འཇུག་ཚོགས་ཆུང་སྒྲིག་འཛུགས་བྱ་རྒྱུའི་དབང་ཚད་ཡོད་པ་རེད། གྷ་ཛའི་དྲག་སྤྱོད་སྐོར་ཞིབ་འཇུག་བྱ་རྒྱུའི་ཚོགས་ཆུང་དེ་ཡིས་ས་ཐོག་ཡོད་པའི་གནས་སྟངས་ལ་འགྱུར་བ་སྤུ་ཙམ་གཏོང་རྒྱུ་མིན་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་ཡོད་པའི་ཨི་སི་རལ་གྱི་སྐུ་ཚབ་གཙོ་བོས་འགྲེལ་བརྗོད་གནང་ཡོད་པ་རེད་འདུག་ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། གླིང་ཆེན་ཨ་ཧྥེ་རི་ཁའི་ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ནང་ཁྲག་ཐོན་ཚད་རིམས་ནད་གཞི་ནས་མང་ཚོགས་ཀྱི་འཕྲོད་བསྟེན་ལ་ཉེན་ཁའི་ཚད་གཞི་དེ་མཐོ་བོ་ནས་ཧ་ཅང་མཐོ་བོ་ལ་འཕར་ཆག་བྱེད་ཀྱི་ཡོད་པ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རེས་གཟའ་པ་སངས་ཉིན་སྤེལ་བའི་སྤྱི་བསྒྲགས་ནང་བརྗོད་འདུག་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ནད་གཞི་དེ་མངའ་ཁུལ་ནང་ཉེན་ཁ་དེ་མཐོ་རུ་བཏང་ཡོད་པ་དང་ཡིན་ནའི་གོ་ལའི་ནང་ཉེན་ཁ་དེ་དམའ་བོར་བཞག་ཡོད་པ་རེད་འདུག་ མི་འབོར་ས་ཡ་1་ལྷག་ཡོད་པའི་བྱང་ནུབ་ཞིང་ཆེན་ཨེ་ཁོ་ཌོར་གྱི་གྲོང་ཁྱེར་བན་ད་ཀ་ནང་གི་འཕྲོད་བསྟེན་ས་ཁུལ་གསུམ་ནང་ནས་གཅིག་ནང་ཁྲག་ཐོན་ཚད་རིམས་ནད་པ་ཡོད་པ་གཅིག་ཡོད་པའི་གནས་ཚུལ་གསར་པ་གཏན་འཁེལ་བྱས་པའི་རྗེས། གོང་ཞུས་གནས་ཚུལ་དེ་བྱུང་ཡོད་པ་དང་། གྲོང་ཁྱེར་བན་ད་ཀ་ནང་ཟླ་བ་འདིའི་འགོ་སྟོད་དུ་ཁྲག་ཐོན་ཚད་རིམས་ཁྱབ་གདལ་བྱུང་སའི་གྲོང་གསེབ་ས་ཁུལ་བི་ཁོ་ར་ནང་ནས་རྒྱང་ཐག་ཀི་ལོ་མི་ཊར་150་ཙམ་གྱི་སར་ཆགས་ཡོད་པ་རེད། གྲོང་ཁྱེར་དེའི་ནང་ཉམས་ཞིབ་དང་རྟོག་ཞིབ་བྱ་རྒྱུ་ཆེད་ལས་པ་30་ཙམ་ས་ཁུལ་ནང་ཆེད་གཏོང་གནང་གི་ཡོད་པ། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་བརྗོད་ཡོད་པ་དང་ཆབས་ཅིག་ཁྲག་ཐོན་ཚད་རིམས་སྔོན་འགོག་གི་ཚོད་ལྟའི་སྨན་ཁབ་4000་ཙམ་ཡུལ་གྱི་རྒྱལ་ས་སི་ཀིན་ཧ་ས་ནང་ཁ་ཉིན་རེས་གཟའ་ལྷག་པའི་ཉིན་འབྱོར་ཡོད་པ་རེད་འདུག་ཕྱི་ལོ་1979་ལོར་ཁྲག་ཐོན་ཚད་རིམས་ཀྱི་ནད་འབུ་ངོས་འཛིན་ཐུབ་པ་ནས་བཟུང་ནད་གཞི་ཁྱབ་གདལ་སྡུག་ཤོས་དེ་ཕྱི་ལོ་2014་ལོར་བྱུང་ཡོད་པ་དང་། སྐབས་དེར་བྱང་ཕྱོགས་ཨ་ཧྥེ་རི་ཁའི་རྒྱལ་ཁབ་གྷི་ནི་དང་ལི་བི་རི་ཡ། དེ་བཞིན་སི་ར་ལོན་ནང་མི་11000་ལྷག་འདས་གྲོངས་སུ་གྱུར་ཡོད་པ་རེད། ཨ་མི་རི་ཀ་དང་རིང་མིན་བྱ་རྒྱུའི་རྡུལ་ཕྲན་གྱི་ཆེས་མཐོའི་ལྷན་ཚོགས་ནང་བྱང་ཀོ་རི་ཡ་ཕྱིར་འཐེན་བྱ་རྒྱུའི་སྡིགས་སྐུལ་དེ་ཡིས། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་རྒྱལ་ས་ཝ་ཤིང་ཊོན་ནང་བདུན་ཕྲག་རྗེས་མའི་རེས་གཟའ་མིག་དམར་ཉིན་ཕེབས་རྒྱུ་ཡིན་པ་དེ་ཛ་དྲག་གི་གནས་ཚུལ་གསར་པ་ཞིག་ལ་གྱུར་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་བར་སིང་ག་པོར་ཡུལ་ནང་ཕྱི་ཟླ་6་པའི་ཚེས་12་ཉིན་མཇལ་མོལ་གནང་རྒྱུར་སྲིད་འཛིན་མུན་ཇེ་ཨིན་གྱིས་འབད་བརྩོན་གཙོ་བོ་གནང་ཡོད་པ་དང་། ཉེ་སྔོན་ལྷོ་བྱང་ཀོ་རི་ཡ་ནང་ཁུལ་ཆེས་མཐོའི་ལྷན་ཚོགས་སྐབས་ཀོ་རི་ཡ་ཕྱེད་གླིང་ནས་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུ་ཀིམ་ཇོང་ཨུན་གྱིས་ཁས་ལེན་གནང་རྒྱུ་སྐུ་ཞབས་མུན་ཇེ་ཨིན་གྱིས་ངེས་གཏན་བཟོས་ཡོད་པ་མ་ཟད། བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་ལས་འཆར་མཇུག་སྒྲིལ་བྱ་རྒྱུའི་ཞིབ་ཕྲའི་མཐུན་གྲོས་ཡོང་རྒྱུར། སྲིད་འཛིན་ཏྲམ་དང་ཀིམ་ཇོང་ཨུན་བར་གྲོས་མོལ་གནང་རྒྱུའི་སྒོ་མོ་ཕྱེ་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་ཇོན་བོལ་ཊོན་ཡིས་ཉེ་ཆར་སྟབས་བསྟུན་མི་བྱེད་པའི་ལངས་ཕྱོགས་དེ་ནི། བྱང་ཀོ་རི་ཡས་ཕྱོགས་གཅིག་རྐྱང་པའི་གོ་མཚོན་མེད་པར་བཟོ་དགོས་པའི་དགོས་འདུན་བཏོན་པ་དེའི་ཡ་ལན་དུ་བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་དང་གྲོས་མོལ་འཕར་མ་བྱ་རྒྱུ་ཕྱིར་འཐེན་བྱས་པ་མ་ཟད། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་བར་ཆེས་མཐོའི་ལྷན་ཚོགས་དེ་ནས་ཡང་ཕྱིར་འཐེན་བྱ་རྒྱུ་ཡིན་པའི་སྐོར་བརྗོད་པ་དེ་ཡིས། ཕྱི་འབྲེལ་འབྲེལ་ལམ་མུ་མཐུད་བྱ་རྒྱུ་དེ་ཉེན་ཁའི་ནང་ལྷུང་ཡོད་པ་རེད། རྡུལ་ཕྲན་སྐོར་གྱི་མཐུན་གྲོས་དེ་ཡིས་ཀིམ་ཇོང་ཨུན་གྱི་གཞུང་ཞན་དུ་གཏོང་རྒྱུ་མིན་པ་དང་། དེ་བས་དེ་ཡིས་ཤུགས་ཆེ་རུ་གཏོང་རྒྱུ་ཡིན་པའི་སྐོར་སྲིད་འཛིན་ཏྲམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་འགན་ལེན་གནང་ཡོད་པ་རེད་འདུག་ཕྱོགས་གཉིས་ནང་ཕལ་ཆེ་བ་ཞི་བའི་ཡུལ་མི་འཆི་རྨས་བཏང་ཡོད་པ་དཔོན་རིགས་ཚོས་བརྗོད་པའི་དམག་འཐབ་ཆུང་ཙག་བྱུང་ཡོད་པ་དང་། ཁོང་ཚོའི་བར་རྩོད་རྙོག་ཡོད་པའི་ཀ་ཤི་མིར་ས་ཁུལ་ཕྱོགས་སུ་དཀྲོག་རྐྱེན་མ་སློང་བའི་མེ་འཕེན་བྱས་ཡོད་པ་པ་ཀི་སི་ཐན་དང་རྒྱ་གར་གྱིས་རེས་གཟའ་པ་སངས་ཉིན་ཕན་ཚུན་དམག་དཔུང་བར་ཉེས་འཛུགས་བྱས་ཡོད་པ་རེད་འདུག་ཞི་བའི་ཡུལ་མི་བཞི་སྲོག་སྐྱོན་བཏང་བ་དང་གཞན་ཡང་10་ལ་རྨས་སྐྱོན་བཟོས་པའི་རྒྱ་གར་གྱི་དཔུང་ཤུགས་ནས་དཀྲོག་རྐྱེན་མ་བསླང་བའི་མེ་འཕེན་མཚམས་འཇོག་བརྡལ་བཤིག་བཏང་ཡོད་པར་སྐྱོན་བརྗོད་བྱས་པ་དེར་ངོ་རྒོལ་བྱ་རྒྱུར། པ་ཀི་སི་ཐན་གྱི་ཕྱི་འབྲེལ་བློན་ཆེན་ལྷན་ཁང་གིས་རྒྱལ་ས་ཨི་སི་ལ་མ་བཱད་ནང་ཡོད་པའི་རྒྱ་གར་གྱི་གཞུང་ཚབ་གཙོ་བོ་བཀའ་འགུག་བྱས་ཡོད་པ་རེད་འདུག་མེ་འཕེན་ཐོག་མ་དེ་པ་ཀི་སི་ཐན་གྱི་ཕྱོགས་ནས་བྱས་ཏེ། པ་ཀི་སི་ཐན་གྱི་དཔུང་དམག་གིས་དཀྲོག་རྐྱེན་གང་ཡང་མེད་པར་གང་བྱུང་མེ་མདའ་བརྒྱབ་སྟེ་ཞི་བའི་ཡུལ་མི་དྲུག་རྐྱེན་ལམ་དུ་བཏང་ཡོད་པ་དང་། གཏན་འཁེལ་བྱས་ཏེ་རྒྱ་གར་གྱི་དམག་དཔོན་ཚོས་པ་ཀི་སི་ཐན་ལ་སྐྱོན་བརྗོད་བྱས་ཡོད་པ་རེད་འདུག་ཉེ་བའི་ལོ་ཤས་ནང་དེ་སྔོན་ཕྱི་ལོ་2003་ལོར་ཐུན་མོང་གི་མེ་འཕེན་མཚམས་འཇོག་ཐག་གཅོད་བྱུང་བ་དེ་ཕལ་ཆེར་མེད་པ་བཟོ་རྒྱུའི་མཚམས་སུ་ཧི་མ་ལ་ཡའི་རི་རྒྱུད་དུ་ཡོད་པའི་སྟངས་འཛིན་ས་ཐིག་ཟེར་བའི་ས་ཁུལ་གཡས་གཡོན་དུ། ཕལ་ཆེར་བདུན་ཕྲག་རྟག་པར་དྲག་པོའི་དམག་འཐབ་ཆུང་ཙག་བརྒྱབ་ཡོད་པ་དང་། དེ་ཡིས་ཚབས་ཆེའི་འཁྲུག་རྐྱེན་སློང་རྒྱུའི་འཇིགས་སྣང་བཟོས་ཡོད་པ་རེད། རྒྱ་གར་དང་པ་ཀི་སི་ཐན་གཉིས་ཀས་ཧ་ཅང་ཚབས་ཆེའི་འཁྲུག་འཛིང་འགོ་འཛུགས་བྱེད་མཁན་དེ་རྒྱལ་ཁབ་གཞན་མའི་དེ་ཡིན་པ་ཕན་ཚུན་ཁག་དཀྲི་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལྷན་རྒྱས་ཚོས་ད་རང་ཞོགས་ཀའི་གསར་འགྱུར་ཁག་ཅིག་གསན་གྲུབ་པ་དང་། ཡང་གསར་འགྱུར་ཁོངས་སུ། ཐའེ་ཝན་ནང་དྲག་སྦྱོང་བྱེད་ཀྱི་ཡོད་པ་དང་། ལུའུ་ཞའོ་པོ་གི་སྐུ་ཟླ་གློད་གྲོལ་གཏོང་དགོས་པར་འབོད་སྐུལ་གནང་གི་ཡོད་པ་སོགས། ལྷན་རྒྱས་ཚོར་གནས་ཚུལ་ཁག་ཅིག་མུ་མཐུད་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་དང་། གཤམ་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཨ་མི་རི་ཀའི་སེམས་ཁམས་རིག་པའི་ཚན་རིག་པ་སྙན་གྲགས་ཅན་ཞིག་དང་ལྷན་དུ་བརྙན་འཕྲིན་བརྒྱུད་ནས་འཛམ་གླིང་ཁྱོན་ཡོངས་སུ་བྱམས་བརྩེ་སྤེལ་ཐབས་ཀྱི་མདུན་སྐྱོད་ཞེས་པའི་བརྗོད་གཞིའི་ཐོག་གྲོས་གླེང་བསྩལ་ཡོད་པའི་སྐོར། རྒྱལ་མཚན་ཚེ་རིང་ལགས་ཀྱིས་༸གོང་ས་མཆོག་གི་སྐུའི་གསུང་སྒྱུར་བསྟན་འཛིན་ཚེ་དཔག་ལགས་སུ་བཀའ་འདྲི་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་སོགས་ཀྱི་ནང་གནས་ཚུལ་སྤེལ་བར་གཞིགས་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དེ་རིང་རེས་གཟའ་པ་སངས་ཀྱི་ཞོགས་པ། བཞུགས་སྒར་གྱི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་བརྒྱུད། ཨ་རིའི་ཁ་ལི་ཧྥོར་ནི་ཡའི་མངའ་སྡེའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་བཞུགས་མཁན་ཁ་ལི་ཧྥོར་ནི་ཡའི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་དང་། སེམས་ཁམས་རིག་པའི་ཚན་རིག་པ་གྲགས་ཅན་ཕོལ་ཨེག་མན་མཆོག་དང་ལྷན། འཛམ་གླིང་ཁྱོན་ཡོངས་སུ་བྱམས་བརྩེ་གོང་འཕེལ་ཇི་ལྟར་གཏོང་དགོས་པའི་སྐོར་བགྲོ་གླེང་མཛད་པ་མ་ཟད། ཚན་རིག་པ་དང་སེམས་ཁམས་རིག་པ་བ། ཆོས་པ་དང་སློབ་ཕྲུག་སོགས་ཀྱིས་ཟུར་ཉན་ཡང་ཞུས་འདུག། དེ་ཡང་སྐབས་དེར་དོན་གཉེར་བ་ཁག་ཅིག་གི་དྲི་བར་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བཀའ་ལན་ཡང་སྩལ་གནང་ཡོད་འདུག། ཡང་གོང་ས་མཆོག་གི་གསུང་སྒྱུར་སྐུ་ཞབས་བསྟན་འཛིན་ཚེ་དཔག་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་གནས་འདྲི་དང་ལེན་གནང་སྐབས། སེམས་ཁམས་རིག་པ་སྨྲ་བ་ཕོལ་ཨེག་མན་ནི་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་དགོངས་གཞི། འགྲོ་བ་མིའི་གཞི་རྩའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་ལྡན་པ་ཡིན་པ་གོང་འཕེལ་ཡོང་ཐབས་ཆེད་འབད་བརྩོན་ཆེ་བསྐྱེད་གནང་བར་རྒྱབ་སྐྱོར་མཐའ་གཅིག་ཏུ་གནང་མཁན་ཞིག་རེད། ཕོལ་ཨེག་མན་གྱི་ད་ཅིག་རེ་བ་ལ་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡག་གི་ཁོ་རང་གི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་ཕྱག་ལས་གནང་གི་ཡོད་རེད་ལ། ད་ལྟ་ག་ཚོད་ཤེས་ཡོན་སྡེ་ཚན་གྱི་ནང་ལ་ཅིག་བཟང་པོའི་སྤྱོད་པའི་རིགས་དང་ཅིག་དེ་འདྲའི་རིགས་ཡང་སྤེལ་ཐབས་བྱེད་ཡག་དང་ཅིག་བྱམས་བརྩེ་གི་སྤེལ་ཐབས་བྱེད་གནང་ཡག་དང་དེ་འདྲའི་གི་ཐོག་ལ་ཁོ་རང་དམིགས་བསལ་གྱི་ཡང་ཅིག་དྲ་རྒྱའི་ཐོག་ལ་ད་ལྟ་Atlas of Emotions ཟེར་ནས་དབྱིན་ཇི་རྒྱལ་བ་རིན་པོ་ཆེ་རང་གི་དགོངས་གཞི་ཡིན་པ་བྱས་ཁོ་རང་གི་ལག་བསྟར་གནང་བྱས་ནས་སེམས་ད་མྱོང་ཚོར་གྱི་རིགས་ཀྱི་ད་ཅིག་ས་ཁྲ་ཟེར་ཡག་གི་འདི་ལས་གཞི་ཅིག་སྤེལ་ཡོད་རེད་ལ། དེ་ནས་ད་འདི་རྒྱ་ཆེན་པོ་ཞིག་རེད། ཁ་སོར་དྲ་རྒྱའི་སྒང་ལ་ཕེབས་པ་ཡིན་ན་ནི་ཕར་ཚུར་སོ་སོ་རང་གི་ཅིག་མྱོང་ཚོར་ཚོར་བ་རིགས་ད་སེམས་ཀྱི་ཁ་སོར་མྱོང་བའི་རིགས་ག་འདྲ་ག་འདྲ་ཡོང་གི་ཡོད་མེད་འདི་སྐོར་ལ་ཞིབ་ཕྲ་བཀའ་ཡ་ཡོད་པ་ཞིག་ཡོད་རེད་ལ། ད་འདི་དང་དེ་ནི་ཁོ་རང་གི་ད་ལྟ་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཡ་གཅིག་ད་འཛམ་བུ་གླིང་རྒྱ་ཁྱབ་ལ་ཡོངས་ཁྱབ་ལ་ད་ཅིག་བྱམས་བརྩེ་སྤེལ་ཡག་གི་འདིའི་ལས་འགུལ་ཅིག་ག་འདྲས་སྤེལ་དགོས་ཡོད་ན་ཟེར་ནས་འདི་འདྲའི་དགོངས་གཞི་དང་འབྲེལ་ནས་ནི་དེ་རིང་ཚོགས་འདུ་འདི་དམིགས་བསལ་གྱི་དྲ་ཐོག་ནས་ཕར་ཚུར་བགྲོ་གླེང་གནང་ཡག་ཅིག་ཚུགས་གནང་བ་རེད་ལ། ལགས་སེ། ཨ་ནི་སྐབས་དེ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་མཆོག་གིས་ཅིག་ལྗགས་ལན་གནང་གཙོ་ག་རེ་གནང་དགོས་ན། ད་ཡོངས་གྲགས་རྒྱལ་བ་རིན་པོ་ཆེ་གིས་དེང་སང་གསུང་བཞུགས་ཡ་དེ་དེང་དུས་ཀྱི་ཤེས་ཡོན་ད་ནུབ་ཕྱོགས་ཀྱི་ད་ཅིག་ག་སོགས་རེད་ལམ་ལུགས་དང་འབྲེལ་བའི་ཤེས་ཡོན་འདི་ཕྱི་དངོས་པོ་ཡར་རྒྱས་ཧ་ལམ་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་མ་གཏོགས་ནང་གི་ཅིག་མིའི་བཟང་པོའི་གི་ཡོན་ཏན་གྱི་རིགས་འདི་ཡར་རྒྱས་བཏང་ཡ། དཔེར་ན་ད་ཅིག་ང་རང་ཚོ་མི་ཡིན་པའི་ཆ་ནས་ད་ཅིག་སྐྱེས་ཙམ་ནས་ཨ་ནི་ཨ་མའི་གི་བྱམས་བརྩེ་དང་ནུ་ཞོའི་འོག་ལ་འཚོ་བ་འདི་འཚོ་བ་འདི་ལ་བརྟེན་ད་ཅིག་བྱམས་བརྩེའི་གི་ཅིག་བག་ཆགས་ཟེར་བ་རེད། ད་ཅིག་ས་བོན་འདི་ང་རང་ཚོ་ཐོག་མ་ཉིད་ནས་ད་ཅིག་ཡོད་པ་ཅིག་ལ་ཨ་ནི་ཡར་འཚར་ལོངས་སློབ་གྲྭ་དང་འདི་ཚོ་ལ་བསྐྱོད་པ་ལ་བརྟེན་ནས་ཡར་ད་ཅིག་མི་འཚར་ལོངས་བྱེད་པའི་སྐབས་ལ་ཨ་ནི་འདིའི་རིགས་འདི་བཟང་པོའི་ཡོན་ཏན་ད་ཅིག་མི་བཟང་པོ་བྱེད་ཡ། བྱམས་བརྩེ་ལྡན་པ་བྱེད་ཡ་དང་ཅིག་དྲང་པོ་བྱེད་ཡ་དང་དེ་ཚོའི་རིགས་འདི་ཡོན་ཏན་མང་པོ་ཅིག་སྣང་མེད་ཆགས་བྱས་ནས་གང་ལྟར་འདི་བག་ལ་ཕར་བཞག་པའི་བཟོ་འདྲ་ཆགས་བྱས་ནས་འདི་སྣང་ཆུང་ཤོར་བ་འདི་ག་འཛམ་བུ་གླིང་ནང་ལ་དཀའ་ངལ་མང་པོ་ཅིག་འཕྲད་དང་འཕྲད་བཞིན་པ་རེད་བ་ལ། འོ་འདི་ཡིན་ཙང་ཨ་ནི་ད་ཅིག་དེང་དུས་ཀྱི་ཤེས་ཡོན་གྱི་ལམ་ལུགས་ནང་ལ་བྱམས་བརྩེའི་ནང་གི་ད་ཅིག་ང་དེང་སང་ཐ་སྙད་བྱས་པ་ཡིན་ན་ནང་གི་རིན་ཐང་ཟེར་བ་ལ། རིན་ཐང་འདི་ཚོ་ཨ་ནི་བྱམས་བརྩེ་དང་ད་ཅིག་དྲང་བདེན་དང་དེ་ཚོའི་རིགས་དེ་ཚོ་གསུང་གི་ཡོད་རེད། འོ་འདི་ཚོ་ད་ཅིག་ཤེས་ཡོན་སྡེ་ཚན་ནང་ལ་ཕར་བཅུག་ཐབས་ག་འདྲས་གནང་དགོས་ཀྱི་ཡོད་ན། འོ་དེའི་ཐོག་ལ་ནི་མི་གཅིག་མི་གཅིག་ནས་ཤུགས་སྐྱོན་དགོས་ཡ་ཞིག་དེའི་བཀའ་སློབ་དེ་ཡང་སེ་ཡང་སེ་ད་གནང་གི་ཡོད་པ་ནང་བཞིན་ད་རིང་ཡང་བགྲོ་གླེང་འདི་ནང་ལ་དམིགས་བསལ་གྱི་དེའི་ཐོག་ལ་ནི་གསུངས་གནང་སོང་ལ། ཨ་ནི་དེ་ཚེ་དཔག་ལགས་ད་ད་ལྟ་བར་དུ་དེ་ཚེ་དཔག་ལགས་ནང་ཅིག་རྒྱལ་བ་རིན་པོ་ཆེ་མཆོག་གི་དེ་འདྲའི་ཚན་རིག་དང་བགྲོ་གླེང་ཐོག་ལ་ཅིག་གསུང་སྒྱུར་གནང་ག་དང་འདྲ་མང་པོ་ཞིག་ཕེབས་ཚར་བ་རེད། དེ་འདྲའི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་ཚན་རིག་མཉམ་དུ་ཡ་ད་ཤུགས་ཆེ་ད་ལྟ་གོང་གསུངས་ནང་བཞིན་བྱས་ཨ་ནི་ཅིག་བྱམས་བརྩེ་ད་ཅིག་མི་འཛམ་གླིང་ལ་ཡ་དེ་ཞབས་འདེགས་ག་འདྲ་ཞུ་ཐུབ་ཀྱི་ཡོད་མེད། འདི་ཅིག་གོང་མཐོར་བཏང་ཡ་ལ་ཡ་ད་ཅིག་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་ད་གང་ཅི་ང་ཚོ་ཅིག་བོད་ཀྱི་ལོ་རྒྱུས་ནང་ལ་ཡ་བྱུང་མ་མྱོང་བའི་ཅིག་འབད་བརྩོན་ཆེན་པོ་ཞེ་པོ་ཅིག་གནང་བྱས་ད་གང་ཅི་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་བཞེས་བྱས་ཞེ་པོ་ཅིག་འབད་བརྩོན་གནང་སྐོར་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཕྱག་རྩོམ་གནང་བའི་ད་ཅིག་རྡུལ་ཕྲ་རབ་ཁོ་ནའི་སྟེང་གི་འཇིག་རྟེན་ཟེར་འདིའི་ནང་ལ་ཡ་ཅིག་གང་ལྟར་སེམས་ཁམས་རིག་པའི་ཐོག་ལ་མང་པོ་ཞེ་པོ་ཅིག་གསུངས་འདུག་ཨ། དེ་བསྟན་འཛིན་ཚེ་དཔག་ལགས་ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་འབད་བརྩོན་གནང་བ་དེ་ཚོའི་ཐོག་ལ་ཅིག་གྲུབ་འབྲས་ཅིག་ག་ཚོད་ཅིག་ཐོན་པ་ང་རང་ཚོས་ངོས་འཛིན་གནང་གི་ཡིན་ན། ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་གི་རྩ་བའི་གསུང་ཡ་འདི་དགོངས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད་པ་ལ། ལགས་རེད། ཨ་ནི་ད་ཅིག་མང་པོ་ཅིག་གི་བློ་ལ་ཤོང་ཁག་པོ་ཡ་ཡོད་ཀྱི་རེད་ཕལ་ཆེར། ད་ག་རང་། ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ད་ཅིག་ག་པར་ཕེབས་པ་ཡིན་ནའི་བཀའ་སློབ་གནང་ཡ་དེ་ཡོངས་གྲགས་ད་ཅིག་ག་སོ་རེད། རྒྱལ་བ་རིན་པོ་ཆེ་རང་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་ཚོགས་ལ་དང་ད་ཉེ་ཆར་ནས་རྒྱ་གར་ནང་ལ་དམིགས་བསལ་གྱི་རྒྱ་གར་གྱི་གནའ་བོའི་རིག་གཞུང་སླར་ཡང་རྒྱ་གར་ལུང་པ་རང་གི་ནང་ལ་དེང་ད་ལྟའི་རྒྱ་གར་ལུང་པའི་ནང་ལ་ཅིག་སླར་གསོ་གནང་དགོས་ཡ་དེའི་ཐོག་ལ་བཀའ་སློབ་ནན་པོ་གནང་དང་གནང་བཞིན་པ་རེད། ཨ་ནི་ད་ལྟ་ཅིག་ཡོངས་གྲགས་ཀྱི་རྒྱལ་བ་རིན་པོ་ཆེ་གིས་གནང་ཡ་གི་ད་ཅིག་ག་སོ་རེད། གི་ཐུགས་བསྐྱེད་དམ་བཅའ་གསུམ་འདིའི་ཐོག་ལ་ཤུགས་སྐྱོན་མཁན་ད་འཛམ་གླིང་ད་ཅིག་ཡུལ་གྲུ་ག་ས་ག་ལ་ཕལ་ཆེར་མང་པོ་ཅིག་ཡོད་རེད་ལ། དངོས་སུ་ཐོན་དང་མ་ཐོན་གྱི་ཁྱད་པར་ཡིན་གྱི་རེད་མ་གཏོགས། ལྷག་པར་དུ་ད་ལྟ་ཨ་མི་རི་ཀའི་ནང་དུ་བ་ཡིན་པ་ཡིན་ན། ཨ་མི་རི་ཀའི་ད་ལྟ་ཀ་ལི་ཧྥོར་ནི་ཡའི་མངའ་སྡེའི་ནང་ལོགས་ལ་ད་ལྟ་ག་ས་གྲོང་ཁྱེར་གཅིག་ཨ་ན་ཧའིམ་ཞུ་མཁན་གྲོང་ཁྱེར་འདིའི་ངོས་ནས་ཡང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རང་ལ་གཞི་བཞག་པའི་ཐོག་ནས་ཁོ་རང་ཚོ་གི་བྱམས་བརྩེ་ད་ལྟ་དེ་མངའ་སྡེ་ག་ས་གྲོང་ཁྱེར་རང་གི་མིང་དེ་ལ་ཁོ་རང་ཚོ་ད་ཅིག་མིང་འབོད་སྟངས་དེ་སེམས་པ་བཟང་པོ་བྱེད་ཡ་གི་གྲོང་ཁྱེར་ཟེར་མཁན་འདྲ་ཞིག་Kindness ཟེར། City of Kindness ཞེས་ནས་འདུག་མི་ལ་ཕན་སེམས་བྱེད་ཡ་དེ་རེད་ལ། ཕན་སེམས་གནང་ཡ་དང་དེའི་གི་གྲོང་ཁྱེར་ཁོ་རང་མིང་ལ་ད་ཅིག་ཕན་སེམས་ཅན་པའི་གྲོང་ཁྱེར་ཟེར་ནས་མིང་བཏགས་པ་ནང་བཞིན་བྱས་བྱས་ནས་ཨ་ནི་སློབ་གྲྭ་ཁག་དང་སློབ་གྲྭའི་དགེ་རྒན་དེ་མ་ཡིན་པའི་དེ་བཞིན་ཕལ་ཆེར་ཕ་མ་དང་འབྲེལ་ཡོད་ག་རེ་སུ་ལ་ཡིན་པ་ཡིན་ནའི་ཚང་མས་གི་ད་ཅིག་ག་སོ་ལ་མཉམ་རུབ་བྱས་བྱས་ནས་ཨ་ནི་ཅིག་ཕྲུ་གུ་ད་ཅིག་སློབ་ཕྲུག་ཚོ་ལ་གསོ་སྐྱོང་བྱམས་ག་སོ་ལ་བཟང་པོའི་ཡོན་ཏན་དེ་ཚོ་འཇགས་ཐབས་བྱེད་ཡ་གི་གསོ་སྐྱོང་བྱེད་ཡ། མི་ལ་ཅིག་ཁ་ཐུག་ཁ་ཐུག་ག་སོ་རེད་ཕན་ཐོགས་ག་འདྲས་བྱེད་ཐུབ་པ་བྱེད་དགོས་ཡ་ད་དེ་ཚོ་གི་ལས་འགུལ་སྤེལ་བྱས་ནས་ཨ་ནི་གནང་བཞིན་པ་རེད། དེའི་སྒང་ལ་ད་ལྟ་ཨ་མི་རི་ཀའི་རང་གི་ནང་ལ་རྒྱལ་བ་རིན་པོ་ཆེ་ཡོངས་གྲགས་འདུག་ག་བ་ཡིན་ནས་གསུང་ཞུ་ཡ་ཅིག་ལས། ད་ལྟ་ཀེན་ཊ་ཀི་མངའ་སྡེའི་ནང་ལ་ལུའི་ཝིལ་ཞུ་མཁན་གྲོང་ཁྱེར་ཅིག་ཡོད་རེད། དེའི་གི་གྲོང་ཁྱེར་གི་ད་འགོ་གཙོ་གང་ལྟར་མེ་ཡར་ཞུ་དགོས་རེད་པས། ཁོ་རང་གྷི་རེག་ཕི་ཤར་ཞུ་མཁན་ཅིག་ཡོད་རེད། ཁོ་རང་གི་གྲོང་ཁྱེར་འདིའི་མིང་ལ་ཨ་ནི་བྱམས་བརྩེའི་གྲོང་ཁྱེར་ཟེར་ནས། City of Compassion ཟེར་ནས་ཞུ་གི་ཡོད་རེད། འོ་འདི་འདི་འདྲའི་གི་མཚན་བཏགས་པ་ནང་བཞིན་ཨ་ནི་ཁོ་རང་ཚོ་ངོས་ནས་ད་ཅིག་སློབ་གྲྭ་དང་དེ་སྤྱི་ཚོགས་རང་གི་ནང་ལ་ཁྱོན་ཡོངས་ནས་གང་ལྟར་ཅིག་བྱམས་བརྩེ་སྤེལ་ཐབས། ད་ཅིག་ཤེས་ཡོན་དེ་དེབ་ཐོག་ད་དཔེ་ཐོག་རྐྱང་པ་ནས་མ་ཡིན་པ་དངོས་སུ་ལག་ལེན་གྱི་ཐོག་ནས་དེ་འདྲའི་གི་བཟང་པོའི་ཡོན་ཏན་རིགས་སྦྱང་ཐབས་དང་ཕྲུ་གུ་ལ་ད་ཅིག་སློབ་ཕྲུག་ཚོ་ལ་དེ་འདྲའི་སྤེལ་བ་ལ་བརྟེན་ནས་ཨ་ནི་སློབ་ཕྲུག་ཚོའི་སེམས་ལ་ཅིག་ག་ཚོད་ཕན་རླབས་ཡོང་གི་ཡོད་མེད་དེ་ཚོ་ཉམས་ཞིབ་བྱས་བྱས་ནས་ད་ལྟ་བར་དུ་ད་གྲོང་ཁྱེར་ད་ཅིག་འདི་འདྲའི་གཉིས་ཀྱི་ནང་ལ་དམིགས་བསལ་གྱི་ཁོང་ཚོ་ལས་འགུལ་སྤེལ་བྱས་ནས་འདི་འདྲའི་ཨ་མི་རི་ཀ་དུ་བ་གནང་བཞིན་པ་རེད། ཨ་ནི་དེ་མ་ཡིན་པའི་ད་ཅིག་ཆེས་མཐོའི་སློབ་གྲྭ་ཁག་གི་ནང་ལ་ཡིན་ན་དཔེར་ན་ཨ་མི་རི་ཀའི་ཨེ་མོ་རི་མཐོ་སློབ་གཙུག་ལག་མཐོ་སློབ་ནང་ལ་ཡིན་པ་ཡིན་ན་ད་ང་ཚོའི་དེ་བ་ནི་ད་ཅིག་རྒྱ་གར་གྱི་མི་སེར་ཡིན་བསྡད་ཡིན་པ། ཨ་ནི་དེ་སྔ་རྒྱ་གར་གྱི་མི་སེར་ཡིན་བསྡད་པ། ཁུ་ནུ་ཁུལ་ནས་ཡིན་བསྡད་པ་ད་ལྟ་དགེ་བཤེས་བློ་བཟང་བསྟན་འཛིན་ལགས་གཙོས་པའི་ཨ་ནི་ཁོ་རང་གི་དབུ་ཁྲིད་ནས་ཨ་ནི་ཕ་གིའི་ད་ལྟ་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྤེལ་ཐབས་ཀྱི་མཐོ་སློབ་རང་གི་ནང་ལ་སློབ་ཚན་ལ་བཅུག་བྱས་ནས་གནང་ཡ། དེ་མ་ཡིན་པའི་ད་ཅིག་དེ་འདྲའི་གི་ཅིག་བཀའ་སློབ་གནང་བཞག་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་མཁན་ཡང་ཕྱི་རྒྱལ་ཨ་མི་རི་ཀའི་མི་གཞན་པ་དེ་འདྲ་ལས་ཕྱག་ལས་གནང་བྱས་ནས་ཁོ་རང་ཚོ་ངོས་ནས་ཡང་ཚོགས་པ་འདྲ་མ་འདྲ་སློབ་གྲྭ་འདྲ་མ་འདྲ་དེ་འདྲ་ལ་ཕར་ཚུར་ཕེབས་བྱས་ནས་ཡང་སྤེལ་ཐབས་གནང་ཡ་ད་ཅིག་བཟང་པོའི་ཡོན་ཏན་དེ་ཚོ་ཆོས་དང་མ་འབྲེལ་བའི་ཐོག་ནས་སྤེལ་ཐབས་གནང་ཡ་དེ་ཚོ་ལས་འགུལ་དུ་སྤེལ་དང་སྤེལ་བཞིན་པ་ཡིན་པ་ཞིག་གསལ་པོ་རེད་ལ། ལགས་སོ། ལགས་སོ། ཨ་ནི་སྐུ་གསུང་རྒྱུ་དེ་ནི་ཚེ་བ་ལ་དེ་ནི་ཅིག་ཐུགས་རྗེ་གནང་ཞུ་མི་འདྲ་ན། ལགས་ལགས་སོ། ལགས་སོ། ཁོང་དང་བཅར་ཞུ་དེ་ནི་བཞུགས་སྒར་སྡོད་པའི་སྐུ་གསུང་རྒྱུ་དེ་ནི་ཚེ་བ་ལ་རེད། དེ་ནི་ཚེ་བ་ལ་སླར་ཡང་ཐུགས་རྗེ་གནང་ཞུ་ཡིན། ལགས་ལགས་སོ། བཀའ་དྲིན་ཆེ། ལགས་སོ། ཞུ་དང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རིང་མིན་ཟླ་བ་རྗེས་མ་སིང་ག་པུར་ནང་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་དབར་རྡུལ་ཕྲན་སོགས་མེད་པ་བཟོ་རྒྱུའི་གནད་དོན་ཐད་ཆེས་མཐོའི་མཇལ་མོལ་གནང་རྒྱུའི་འཆར་གཞི་ཡོད་པ་དེའི་ཐད་ལ་དངོས་སུ་ཡོང་རྒྱུར། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཨ་མི་རི་ཀའི་ནང་སྲིད་འཛིན་ཌོ་ནལ་ཁྲམ་དང་མཇལ་མོལ་དུ་ཕེབས་ཀྱི་ཡོད་པ་བཅས་ཀྱི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ནང་པ་བསྟན་འཛིན་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། ཁོང་ཚོས་ཡིད་ཆེས་བྱེད་ཐུབ་རྒྱུ་མིན་པའི་སྐོར་བརྗོད་པའི་བྱང་ཀོ་རི་ཡའི་གཞུང་དང་མཉམ་ཞི་བདེའི་གྲོས་མོལ་མཇུག་སྐྱེལ་བྱ་རྒྱུའི་སྲིད་འཛིན་མུན་ཇེ་ཨིན་ཡི་འབད་བརྩོན་དེར་ངོ་རྒོལ་བྱ་རྒྱུར། ལྷོ་ཀོ་རི་ཡའི་རྙིང་ཞེན་སྟངས་འཛིན་པ་འགའ་ཞིག་གིས་ཁ་སང་རེས་གཟའ་པ་སངས་ཉིན་རྒྱལ་ས་སིའོལ་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་མདུན་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད་འདུག་སྐབས་དེར་ངོ་རྒོལ་འདུ་འཛོམས་གོ་སྒྲིག་བྱེད་མཁན་ཇུན་ཧི་ལི་ཡིས་ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་སྐོར་ཁོང་ཚོའི་སྐད་ཆ་གསལ་ཁ་མེད་པ་ཁོ་ན་ཤོད་ཀྱི་ཡོད་པ་དང་། ང་རང་ལ་སེམས་ཁྲལ་ཆེ་ཤོས་དེ་ནི་ཀིམ་ཇོང་ཨུན་དང་སྲིད་འཛིན་མུན་བར་གྱི་ཕྱི་གསལ་ནང་གསལ་མེད་པ་དེ་ཡིན་པའི་སྐོར་རྔམ་སྟོན་ཁྲོམ་སྐོར་གོ་སྒྲིག་བྱེད་མཁན་ཇུན་ཧི་ལི་ཡིས་བརྗོད་ཡོད་པ་རེད་འདུག་འོན་ཀྱང་ལྷོ་ཀོ་རི་ཡའི་མི་ཧ་ཅང་མང་པོ་ཞིག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་དབར་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་གྲོས་མོལ་ལ་མཐུན་རྐྱེན་སྦྱོར་རྒྱུར་སྲིད་འཛིན་མུན་ཇེ་ཨིན་ཡིས་ཕྱི་འབྲེལ་འབྲེལ་ལམ་གྱི་འབད་བརྩོན་མུ་མཐུད་གནང་བ་དེར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད་འདུག་ ཉེ་ཆར་སྐོང་ཚོགས་བྱས་པའི་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་ལྷན་ཚོགས་སྐབས་ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུར་སྲིད་འཛིན་མུན་ཇེ་ཨིན་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་ངེས་གཏན་ཐོབ་ཡོད་པ་དང་། ཕྱི་ཟླ་6་པའི་ཚེས་12་ཉིན་སིང་ག་པུར་ནང་ཐུག་འཕྲད་སྐབས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་གྱི་ལས་འཆར་མེད་པ་བཟོ་རྒྱུའི་སྐོར་ཌོ་ནལ་ཏྲམ་དང་ཀིམ་ཇོང་ཨུན་གཉིས་བར་གནད་དོན་ཐོག་རྒྱས་པ་དང་ཞིབ་ཕྲའི་མོས་མཐུན་གྱི་གྲོས་མོལ་གནང་རྒྱུའི་སྒོ་མོ་ཕྱེ་ཡོད་པ་རེད། དེ་ལྟར་ཡིན་ནའང་བྱང་ཀོ་རི་ཡ་ཕྱོགས་ནས་ཕྱོགས་གཅིག་རྐྱང་པའི་རྡུལ་ཕྲན་གོ་མཚོན་མེད་པ་བཟོ་དགོས་ཡོད་པ་ཨ་མི་རི་ཀའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་ཇོན་བོལ་ཊོན་ཡིས་གསུངས་པའི་སྟབས་བསྟུན་མི་བྱེད་པའི་ལངས་ཕྱོགས་དང་དེའི་ལན་དུ་བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་དང་གྲོས་མོལ་འཕར་མ་བྱ་རྒྱུ་ཕྱིར་འཐེན་བྱས་པ་དང་། ཨ་མི་རི་ཀ་དང་བྱ་རྒྱུའི་ཆེས་མཐོའི་ལྷན་ཚོགས་དེ་ནས་ཕྱིར་འཐེན་བྱ་རྒྱུའི་སྡིགས་སྐུལ་བྱས་པ་དེ་ཡིས་ཕྱི་འབྲེལ་འབྲེལ་ལམ་ཡར་རྒྱས་འགྲོ་རྒྱུའི་རེ་བ་ལ་ཉེན་ཁ་བཟོས་ཡོད་པ་རེད། རྡུལ་ཕྲན་གྱི་གྲོས་མཐུན་དེ་ཡིས་ཀིམ་ཇོང་ཨུན་གྱི་གཞུང་གཞན་དུ་འགྲོ་རྒྱུ་མིན་པ་དང་། དེ་བས་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་སྲིད་འཛིན་ཌོ་ནལ་ཏྲམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ལ་ངེས་གཏན་བཟོས་ཡོད་པ་རེད། འོན་ཀྱང་མཐུན་གྲོས་གང་ཞིག་ཐག་གཅོད་མ་བྱུང་གོང་སྲིད་འཛིན་ཏྲམ་དང་ཀིམ་ཇོང་ཨུན་ཐུག་ནས་རྒྱུན་ལྡན་མ་ཡིན་པའི་ཕྱི་འབྲེལ་འབྲེལ་ལམ་གྱི་ཐབས་ཇུས་ལག་བསྟར་དེ་འགོ་ཁྲིད་གཉིས་ཀྱི་གཞུང་སོ་སོའི་ནང་ཡོད་པའི་ལྟ་བ་མཁྲེགས་འཛིན་པ་ཚོས་སྣང་མེད་བསྐྱུར་འཇོག་བྱ་རྒྱུའི་ཉེན་ཁ་ཡོད་པ་རེད། རྒྱལ་ས་ཝ་ཤིང་ཊོན་ནང་རིང་མིན་སྲིད་འཛིན་ཌོ་ནལ་ཏྲམ་དང་མཇལ་འཕྲད་གནང་རྒྱུ་ཡིན་པ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཡིས་ཀིམ་ཇོང་ཨུན་གྱི་གཞུང་ལ་གཏན་འཇགས་འགན་སྲུང་དང་དཔལ་འབྱོར་ངལ་སེལ་དགོས་མཁོ་མཁོ་སྤྲོད་བྱས་པའི་བརྒྱུད་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་སྒྲུབ་ཐབས་སུ་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་བར་མི་མཐུན་པ་བར་འདུམ་གནང་རྒྱུའི་ཐབས་ཤེས་གནང་རྒྱུ་ཡིན་པའི་སྐོར་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཡིས་གསུངས་ཡོད་པ་རེད་འདུག། འོན་ཀྱང་བྱང་ཀོ་རི་ཡས་ལྷོ་ཀོ་རི་ཡའི་ཐོག་ཚིག་རྩུབ་ཆེ་བའི་ལངས་ཕྱོགས་ཤིག་འཛིན་བཞིན་ཡོད་པ་དང་། ད་ལྟ་བྱ་བཞིན་པའི་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དམག་སྦྱོང་དེར་སྐྱོན་བརྗོད་བྱས་ཏེ། ལྷོ་ཀོ་རི་ཡའི་གཞུང་ནས་རྨོངས་པ་ཅན་དང་གོ་མ་ཆོད་པ་ཞིག་ཡིན་པའི་སྐོར་གྲོས་སྒྲིག་པ་མཐོ་རིམ་ཞིག་གིས་གསུངས་ཡོད་པ་མ་ཟད། ལྷོ་བྱང་ཀོ་རི་ཡ་ནང་ཁུལ་གྱི་གྲོས་མོལ་ཡང་མཚམས་འཇོག་བྱ་རྒྱུའི་སྡིགས་སྐུལ་བྱས་ཡོད་པ་རེད། ཆེས་མཐོའི་ལྷན་ཚོགས་ཀྱི་གྲུབ་འབྲས་གང་ཞིག་ཡོང་མིན་ལ་མ་ལྟོས་པར་དཔལ་འབྱོར་ཉེས་ཆད་འགེལ་བ་ལྷོད་ཡངས་རུ་གཏོང་རྒྱུའི་ཁས་ལེན་བྱས་པའི་བརྒྱུད་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་ཐབས་ལམ་དེ་རིམ་བཞིན་བྱེད་དགོས་པ་རྒྱ་ནག་གིས་བྱང་ཀོ་རི་ཡར་སྐུལ་མ་བྱས་ཡོད་སྲིད་པའི་བློ་འཚབ་ཡོད་པ་རེད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཟེར་བའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་གྱིས། ཊུའི་ཊར་དྲ་རྒྱའི་ཐོག་རྒྱལ་ཁབ་ཁག་གི་གཙོ་འཛིན་དང་ཕྱི་འབྲེལ་བློན་ཆེན་ཚོས་ངེས་པར་དུ་མངོན་གསལ་གྱིས་ལིའུ་ཞའོ་ལ་རང་དབང་སྤྲོད་དགོས་པའི་འབོད་སྐུལ་བྱེད་དགོས་ཀྱི་རེད་ཅེས་འབོད་སྐུལ་ཤུགས་ཆེ་གནང་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། ལིའུ་ཞའོ་ནི་སྙན་ངག་པ་ཞིག་དང་སྒྱུ་རྩལ་བ་ཞིག་ཡིན་ལ། ཡང་ཁོ་མོ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་ལིའུ་ཞའོ་པོ་ཡི་བཟའ་ཟླ་ཡིན་པས། སྤྱི་ལོ་2010་ལོ་ནས་བཟུང་ལིའུ་ཞའོ་རྒྱ་ནག་དབང་འཛིན་པས་མི་ལུས་ཀྱི་རང་དབང་བཀག་སྡོམ་བྱས་ནས་བཟང་བཙོན་གྱི་གནས་སྟངས་ཤིག་གི་འོག་ལ་ཡོད་པ་རེད། གཟའ་འཁོར་འདིའི་ནང་འཛམ་གླིང་གི་ས་གནས་ཁག་གི་སྒྱུ་རྩལ་པ་བཅུ་ཕྲག་ཁ་ཤས་ཀྱིས་སྙན་ངག་གི་གཞས་དང་དེ་དག་སྐད་གསང་མཐོན་པོས་ཀློག་པ་སོགས་ཀྱི་ཐབས་ཤེས་ལ་བརྟེན་ནས་ལིའུ་ཞའོ་གློད་གྲོལ་གཏོང་དགོས་པའི་རྒྱ་ནག་གཞུང་ལ་འབོད་སྐུལ་བྱས་པའི་རྗེས་ལ་ཡང་། པེ་ཅིན་གྱིས་མུ་མཐུད་ནས་ལིའུ་ཞའོ་ཡི་གནད་དོན་དེ་རྒྱ་ནག་ནང་ཁུལ་གྱི་གནད་དོན་ཞིག་རེད་ཞེས་བཤད་ནས་བརྗོད་དོན། ལིའུ་ཞའོ་ནི་རྒྱ་ནག་གི་སྤྱི་འབངས་ཤིག་ཡིན་པས། རྒྱ་ནག་སྲིད་གཞུང་གིས་སོ་སོའི་ཁྲིམས་ལུགས་གཞིར་བཞག་གིས་ཁོ་མོའི་ཕྱི་འགྲོ་ནང་སྡོད་ཀྱི་གནད་དོན་ང་ཚོས་ཐག་གཅོད་བྱེད་ཀྱི་རེད་ཞེས་དང་། ཡང་རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་པ་ལུའུ་ཁང་གིས་གསར་འགོད་ཚོགས་འདུའི་ཐོག་བརྗོད་དོན། རྒྱ་ནག་གིས་ལིའུ་ཞའོ་རྒྱ་ནག་ནས་ཁ་བྲལ་དུ་བཅུག་མིན་དང་། ཡང་ན་ལིའུ་ཞའོ་པེ་ཅིང་ལ་སྡོད་པའི་རིང་མི་ལུས་ཀྱི་རང་དབང་གི་གནད་དོན་ཐད་སྐད་ཆ་དྲིས་པ་ཡིན་ན། འབྲེལ་ཡོད་ཀྱི་གནད་དོན་དེ་རྒྱ་ནག་གི་ཁྲིམས་འཛིན་ཁྱབ་ཁོངས་ནང་གི་གནད་དོན་ཞིག་ཡིན་པའི་གསལ་སྟོན་བྱས་ཡོད་པ་རེད། འདི་ལོའི་ཟླ་བ་དང་པོའི་ནང་གོང་མཚུངས་ཀྱི་རྒྱ་ནག་ཕྱི་འབྲེལ་ཁང་གི་གསར་འགོད་ཚོགས་འདུའི་ཐོག་མགྲིན་ཚབ་པ་ལུའུ་ཁང་གིས་གསར་འགོད་པར་བརྗོད་དོན། ལིའུ་ཞའོ་ནི་རྒྱ་ནག་གི་སྤྱི་འབངས་ཤིག་ཡིན་པས། ཁྲིམས་ལུགས་ནང་ཡོད་པའི་རང་དབང་མཐའ་དག་ཡོད་པ་ཤོད་མི་དགོས་པ་ཞིག་རེད་ཞེས་ལན་འདེབས་བྱས་ཡོད་པ་རེད། འོན་ཀྱང་ལིའུ་ཞའོ་ཡི་གྲོགས་པོས་གསལ་སྟོན་བྱས་པར། བཟང་བཙོན་ནང་བཞག་པའི་ལིའུ་ཞའོ་ནི་ལུགས་དང་མི་མཐུན་པའི་ལྟ་ཞིབ་འོག་མི་ལུས་དང་བསམ་བློ་འཐོར་བཤིག་འགྲོ་བའི་གནས་ལ་གྱར་ཡོད་པ་རེད་ཞེས་དང་། ཡང་ཁོང་ནས་བརྗོད་དོན། Lu Kang's comment is ridiculous. You know, whatever lie works on a given day. ལུ་ཁང་གི་བཤད་སྟངས་ནི་ཁུངས་ལུང་མེད་པ་དང་། ཁོང་ཚོས་ཡིན་ནའི་འོས་ཤིང་འཚམ་ཐབས་ཀྱི་རྒྱུ་མཚན་འཚོལ་ཞིབ་བྱེད་ཀྱི་ཡོད་པ་རེད་ཞེས་དང་། ཡང་ལི་ཏྲ་སན་གྱིས་རེས་གཟའ་ཕུར་བུའི་ཉིན་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་ལ་གསུངས་དོན། ཁོང་ཚོས་ལིའུ་ཞ་བཟང་བཙོན་ལ་བཞག་པའི་སྐབས་ལིའུ་ཞ་ནི་རང་དབང་རེད་ཞེས་ཤོད་ཀྱི་ཡོད་པ་དང་། ཡང་མི་ཚོས་ལིའུ་ཞ་རང་དབང་གིས་ཕྱིར་འགྲོ་མི་བྱེད་པའི་རྒྱུ་མཚན་ག་རེ་ཡིན་མིན་སྐད་ཆ་དྲིས་སྐབས། ཁོང་ཚོས་བརྗོད་དོན་དེ་ནི་སྲིད་གཞུང་གི་གཏན་འཁེལ་རེད་ཟེར་བཤད་ཀྱི་ཡོད་པ་རེད། ངའི་ངོས་འཛིན་ལ་དེ་རིང་ཁོང་གི་གཏམ་བརྗོད་ལ་རང་དབང་མེད་པ་དང་། དེའི་ཐོག་ནས་རྒྱ་ནག་དབང་འཛིན་པས་ཁྲིམས་ལུགས་ལ་བརྩི་སྲུང་བྱེད་ཀྱི་མེད་པ་དང་། ཡང་གཏན་ཚིགས་རིག་པ་མེད་པ་ཞིག་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་བཞག་ཟླ་བ་འདིའི་ཟླ་སྟོད་ལ་ལིའུ་ཞ་ཡི་གྲོགས་པོ་འཇར་མ་ནི་ལ་སྐྱབས་བཅོལ་ལ་ཡོད་པའི་རྩོམ་པ་པོ་ལེའོ་ཅི་ཝུ་ཡིས་ལིའུ་ཞ་དང་ཁོང་གཉིས་ཀྱི་ཁ་པར་ནང་ནས་སྐད་ཆ་བཤད་པ་སྒྲ་འཇུག་བྱས་པ་མངོན་གསལ་གྱིས་བཏང་ཡོད་པས། སྐད་ཆ་དེའི་ཐོག་ནས་བཟང་བཙོན་ནང་ཡོད་པའི་ལིའུ་ཞ་རྦད་དེ་རེ་ཐག་ཆོད་པ་མངོན་གྱི་ཡོད་པ་རེད། ལིའུ་ཞ་ནས་བཤད་པར་འཛམ་གླིང་འདིའི་ཐོག་ཞེན་ཆགས་བྱེད་ཡུལ་གང་ཡང་མེད་པས་གསོན་པ་ལས་ཤི་བ་ལས་སླ་བ་འདུག་ཞེས་བཤད་ཡོད་པ་རེད། ལེའོ་ཅི་ཝུ་ཡིས་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་ལ་གསུངས་དོན། དེའི་རྗེས་ལ་ཁོང་དང་ལིའུ་ཞ་དབར་ཁ་པར་བརྒྱུད་སྐད་ཆ་ཐེངས་ཁ་ཤས་བཤད་པ་ཡིན་ཞེས་དང་། ཡང་ཁོང་ནས་གསུངས་དོན། 抑郁症还是非常的严重，我就让他再等一下，等那个默克尔总理去了之后。 ཁོང་གི་སྐྲན་གྱི་ནད་གཞི་ཚབས་ཆེན་པོ་ཡོད་པ་རེད། ངས་འཇར་མ་ནིའི་སྲིད་བློན་ཨན་ཇེ་ལ་མེར་ཀེལ་རྒྱ་ནག་ལ་འཚམས་འདྲི་གནང་བའི་རྗེས་ལ་ལྟ་གི་ཡིན། ལིའུ་ཞ་ནས་བརྗོད་དོན། གང་ལྟར་ཡང་བསྐྱར་འགྲོ་མི་ཐུབ་པ་ཡིན་ན་ཤི་ན་ཡག་ཤོས་རེད་ཞེས་བཤད་ཀྱི་འདུག་པས། ངོས་རང་བློ་འཚབ་ཆེན་པོ་ཡོང་གི་འདུག་ཞེས་ལེའོ་ཅི་ཝུ་ནས་གསལ་སྟོན་གནང་འདུག་ལེའོ་ཅི་ཝུ་ནས་གནད་དོན་དེ་མངོན་གསལ་ཅན་ལ་འགྱུར་ཡས་དེ་ནི་ཐབས་ཤེས་ཡག་ཤོས་ཤིག་རེད་འདུག་ཡང་ཁོང་ནས་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་ལ་གསུངས་དོན། 自从我对这个事件发出了公开的呼吁之后，现在我看到了他成了一个 དེ་ནས་ངས་གནད་དོན་དེའི་ཐད་མངོན་གསལ་གྱི་འབོད་སྐུལ་བྱས་པའི་རྗེས་ལ། ད་ལྟ་ངས་མཐོང་བ་ནི་གནད་དོན་འདི་བརྗོད་གཞི་གཙོ་བོ་ཞིག་ཆགས་པ་དེ་རེད། སྒྲིག་འཛུགས་མང་པོ་དེ་འདྲ་ཞིག་དང་མི་སྒེར་དེའི་ནང་སྲིད་གཞུང་ཚོས་ཀྱང་རྣམ་འགྱུར་གསལ་སྟོན་བྱས་ཡོད་པས། ངས་དེ་སྔ་ང་ལ་ནུས་པ་མི་འདུག་བསམ་གྱི་ཡོད། ཡིན་ནའི་ད་ལྟ་ང་ལ་དེའི་ཐད་ཡིད་ཆེས་དང་བློ་སྟོབས་འཕེལ་བའི་སྐོར་གསུངས་དོན། ངས་ང་རང་ཡིད་ཐང་ཆད་དུ་བཅུག་གི་མིན། གལ་སྲིད་ངས་ཡིད་ཐང་ཆད་པ་ཡིན་ན། ཁོ་མོ་དེ་བས་ཡིད་ཐང་ཆད་རྒྱུ་ཡིན་པ་ཤོད་མི་དགོས་པ་ཞིག་ཡིན་པས། ངས་ནུས་པ་ཡོད་ཚད་ཀྱི་ཐོག་ནས་འབད་བརྩོན་བྱེད་རྒྱུ་ཡིན་ཞེས་ཁོང་ནས་གསལ་སྟོན་གནང་བཞག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་ནས་ཐའེ་ཝན་བཙན་འཛུལ་བྱས་ཡོད་སྙམ་སྟེ། ཐའེ་ཝན་གྱིས་སྤྱི་ཟླ་6པའི་ཚེས་4ནས་ཉིན་ལྔའི་རིང་ལོ་འཁོར་དྲག་པོའི་སྦྱོང་བརྡར་བྱེད་ཀྱི་ཡོད་སྟབས། ད་ལྟ་ནས་གྲ་སྒྲིག་བྱེད་ཀྱི་ཡོད་པ་མ་ཟད། གྲ་སྒྲིག་སྐབས་ཡུལ་དེའི་སྲིད་འཛིན་ཚའེ་ཡིན་ཝེན་གྱིས་ལྟ་ཞིབ་ཏུ་ཕེབས་རྒྱུའི་གནས་ཚུལ་ཐོན་འདུག་པ་དང་། ད་རེས་ཐའེ་ཝན་གྱི་ལོ་རེའི་དྲག་པོའི་སྦྱོང་བརྡར་དེ་ནི། རྒྱ་ནག་ནས་ཐའེ་ཝན་དྲག་པོའི་བཙན་འཛུལ་བྱ་རྒྱུར་སྔོན་ལས་ལྷག་པའི་སྡིགས་ར་བསྐུལ་ཡོད་པའི་སྐབས་དེར་ཡིན་པའི་སྐོར་ལ། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། ཐའེ་ཝན་གྱིས་ཟླ་བ་རྗེས་མའི་ཚེས་4ནས་ཉིན་ལྔའི་རིང་ལོ་རེའི་དྲག་སྦྱོང་ཧང་ཀུང་ཨེག་སར་སའིཛ་ཟེར་བ་དེ་བྱ་རྒྱུར་ད་ལྟ་གྲ་སྒྲིག་བྱེད་ཀྱི་ཡོད་པ་དང་། དེ་ནི་ཉེ་བའི་རིང་ཐའེ་ཝན་གྱི་འཁྲིས་དུ་རྒྱ་ནག་སྐམ་སས། རྒྱ་ནག་བཅིངས་འགྲོལ་དམག་མིའི་དྲག་སྦྱོང་ཟེར་བ་དེ་སྔོན་ལོ་མང་པོའི་རིང་བྱེད་མ་མྱོང་བའི་གཞི་རྒྱ་ཆེན་པོ་ཞིག་བྱས་ཡོད་པའི་རྗེས་སུ་ཡིན་ལ། ལྷག་དོན་དུ་རྒྱ་ནག་བཅིངས་འགྲོལ་དམག་མི་ཟེར་བ་ཚོས་ཐའེ་ཝན་དྲག་པོའི་བཙན་འཛུལ་བྱ་རྒྱུར་དྲག་པོའི་སྡིགས་ར་སྐུལ་ཤུགས་ཆེ་རུ་བཏང་ཡོད་པའི་སྐབས་དེར་ཡིན་པ་རེད། དེ་ཡང་ཐའེ་ཝན་གྱི་རྒྱལ་སྲུང་ལྷན་ཁང་གིས་སྔོན་མ་སྤྱི་ལོ་1984ལོར། ཐའེ་ཝན་གྱི་ཧང་ཀོང་ཨེག་སར་སའིཛ་དྲག་སྦྱོང་གཞི་རྒྱ་ཆེན་པོ་ཐོག་མར་བྱས་ཡོད་པ་ནས། ད་རེས་ཀྱི་དེ་གཞི་རྒྱ་ཆེ་ཤོས་དེ་ཆགས་རྒྱུ་རེད་ཅེས་འགྲེལ་བརྗོད་གནང་འདུག་པ་མ་ཟད། ད་ལྟ་གྲ་སྒྲིག་གནང་བཞིན་ཡོད་སྟབས། སྲིད་འཛིན་ཚའེ་ཡིན་ཝེན་གྱིས་དཔུང་སྡེ་ཁག་དང་མེ་སྒྱོགས་འཕུར་མདེལ་མཁའ་དམག་གི་རྟེན་གཞི་ཡོད་ས། ཅིང་ཅུང་ཀང་སོགས་ནང་གཟིགས་ཞིབ་ཏུ་ཕེབས་རྒྱུར་དུས་ཚོད་ཡང་བཟོས་ཡོད་རེད་ཅེས་གནས་ཚུལ་འགྲེམས་སྤེལ་བྱས་འདུག་དེ་ཡང་མེ་ཤུགས་འཕུར་མདེལ་གནས་ས་ཡོད་སར་ས་ཐོག་ནས་མཁའ་ཐོག་བརྒྱུད་མེ་ཤུགས་འཕུར་མདེལ་གཏོར་རྒོལ་བྱེད་ཡག་ཕེ་ཊི་ཡོཊ་MIM-1.4རྟགས་ཅན་ཡོད་ས་དེ་དག་གི་ཐོག་ལ་ཡང་ཁོང་གིས་གཟིགས་ཞིབ་གནང་རྒྱུ་ཡིན་པ་རེད། དེ་ཡང་ད་རེས་ཉེ་དུས་རེས་གཟའ་ཕུར་བུ་ཉིན་མཁའ་དམག་གི་གྲ་སྒྲིག་གི་སྦྱོང་བརྡར་སྐབས་མཁའ་དམག་གནམ་གྲུའི་ཁ་ལོ་བས་སྦྱོང་བརྡར་སྐབས་ གནམ་གྲུ་ནས་མཆོང་སྐབས་ཉེས་རྡུང་ལ་སྐྱོན་ཤོར་ཏེ་ཁ་ལོ་བ་དེར་རྨས་སྐྱོན་ཚབས་ཆེ་ཤོར་ཡོད་སྟབས། དེ་ལྟར་མ་ཡོང་བ་སོགས་ཀྱི་གནད་དོན་ཆེད་དུ་སྲིད་འཛིན་གྱི་གཟིགས་ཞིབ་ཏུ་ཕེབས་ཀྱི་ཡོད་པའི་གནས་ཚུལ་ཡང་ཐོན་གྱི་ཡོད་པ་དང་། དེ་ཡང་ཐའེ་ཝན་གྱི་རྒྱལ་སྲུང་ལྷན་ཁང་གིས་སྦྱོང་བརྡར་སྐབས་བདེ་འཇགས་ཐོག་སྔོན་ལས་ལྷག་པའི་གཟབ་ནན་བྱེད་དགོས་པ་བརྡ་ཐོ་ཡང་བཏང་ཡོད་རེད་ཅེས་གནས་ཚུལ་འགྲེམས་སྤེལ་བྱས་འདུག། ཐའེ་ཝན་གྱི་གསར་འགྱུར་ཁང་གིས་གནས་ཚུལ་འགྲེམས་སྤེལ་བྱས་པར་གཞིགས་ན། སྲིད་འཛིན་ཚའེ་ཝུན་གྱིས་པེ་ཅིན་ནས་ཉེ་དུས་ཐའེ་ཝན་གྱི་ཉེ་འཁྲིས་དུ་ཐའེ་ཝན་ལ་འཇིགས་སྣང་བསྐུལ་རྒྱུར་དྲག་པོའི་སྦྱོང་བརྡར་གཞི་རྒྱ་ཆེ་བ་བྱས་ཡོད་པ་དེ་ལས་ལྷག་པ་ཐའེ་ཝན་ངོས་ནས་བྱེད་དགོས་པ་འབོད་སྐུལ་གནང་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ཐའེ་ཝན་དྲག་པོའི་བཙན་འཛུལ་ལས་སླ་པོར་བྱེད་ཐུབ་ཡ་མེད་པའི་གསལ་སྟོན་ཡང་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པའི་བཀའ་མོལ་ལུང་དྲངས་ཏེ་འགྲེམས་སྤེལ་བྱས་འདུག། ཡང་གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་ནས་ཀྱང་རང་ཉིད་ཀྱི་མཚོ་དམག་གྲུ་གཟིངས་སོགས་ཁག་ཅིག་ཀོང་ཀྲོའུ་གི་མཚོ་དམག་རྟེན་གཞི་ཡོད་ས་ནས་ཐའེ་ཝན་ཕྱོགས་སུ་ཐོན་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། དེང་སྐབས་རྒྱ་ནག་སྐམ་ས་དང་ཐའེ་ཝན་བར་ཆབ་སྲིད་ཀྱི་དཀའ་ངལ་ཇེ་སྡུག་ཏུ་ཕྱིན་ཏེ། རྒྱ་ནག་སྐམ་ས་ནས་ཐའེ་ཝན་དྲག་པོའི་བཙན་འཛུལ་བྱ་རྒྱུར་སྔོན་ལས་ལྷག་པའི་སྡིགས་ར་བསྐུལ་གྱི་ཡོད་པའི་གནས་ཚུལ་ཐོན་གྱི་འདུག། དེ་ཡང་ད་རེས་ཉེ་དུས་རྒྱ་ནག་གིས་ཐའེ་ཝན་གྱི་འཁྲིས་ལ་གོ་མཚོན་དངོས་སུ་བེད་སྤྱོད་བཏང་སྟེ་དྲག་པོའི་སྦྱོང་བརྡར་གཞི་རྒྱ་ཆེ་བ་བྱས་ཡོད་པ་མ་ཟད། རྒྱ་ནག་སྐམ་ས་དང་ཐའེ་ཝན་གོང་བུ་གཅིག་གྱུར་བཟོ་རྒྱུ་ལས། དེ་མིན་ཐའེ་ཝན་ལ་གོ་སྐབས་གཞན་པ་གང་ཡང་ཡོད་མ་རེད་ཅེས་སྡིགས་ར་བསྐུལ་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ཚའེ་ཝུན་གྱིས་སྣེ་ཁྲིད་བྱས་པའི་དམངས་གཙོ་ཡར་རྒྱས་ཚོགས་པས་ཐའེ་ཝན་རང་བཙན་གྱི་ཕྱོགས་སུ་དངོས་སུ་བསྐྱོད་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པ་རྒྱ་ནག་གཞུང་གིས་ཞེད་སྣང་བྱས་ཏེ་སྡིགས་ར་འདི་བསྐུལ་གྱི་ཡོད་རེད་ཅེས་ཉམས་ཞིབ་པ་ཁག་ཅིག་གིས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་བདུན་ཕྲག་དེའི་ནང་བྱུང་བའི་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འདས་པའི་བདུན་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱི་གཙོ་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་བསྒྲིགས་ཀྱི་ལས་རིམ་ཚན་ཕྱོགས་བསྒྲིགས་ཡོད་པ་ཐེངས་མ་ཁ་ཤས་རེ་ཡོད་ཞུས་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་5་པ་གི་ཚེས་17་ནས་17་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུན་ནང་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་གྱི་རྒྱུན་ལ། 5་པ་གི་ཚེས་14་ཉིན་མོ་རྒྱ་གར་གྱི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་བཅར་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས། རྒྱ་གར་གྲོས་ཚོགས་འཐུས་མི་ཁག་ཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་གནང་སོང་། རྒྱ་གར་གྲོས་ཚོགས་འཐུས་མི་ལས་གྲུབ་པའི་Committee of Parliament on Official Language་འམ་གྲོས་ཚོགས་ཀྱི་གཞུང་འབྲེལ་སྐད་ཡིག་ཚོགས་ཆུང་གི་རྒྱུན་ལས་བཞི་དང་ལས་བྱེད་སྐུ་འཁོར་བཅས་པའི་སྐུ་ཚབ་ཚོགས་ཁག་ཅིག་དེང་སྐབས་བཞུགས་སྒར་དང་གཡས་གཡོན་ས་ཁུལ་ཁག་ཏུ་རྒྱ་གར་གྱི་གཞུང་འབྲེལ་ཡིག་ཆ་བཅས་པའི་ནང་གཞུང་འབྲེལ་གྱི་སྐད་ཡིག་བེད་སྤྱོད་བྱ་ཕྱོགས་ཐད་དམིགས་བསལ་རྟོག་ཞིབ་ཆེད་ཕེབས་འདུག་པ་དང་། ད་རང་སྔ་དྲོ་ཁོང་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞིག་ཞུས་སོང་བས། This is my home, a second home since ཁོང་རྣམ་པར་གསོལ་ཇ་བཞེས་ཏོག་བྱས་པ་འདེགས་འབུལ་དང་འབྲེལ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཕྱི་ལོ་1960་ཐམ་པའི་ལོ་ནས་བཞུགས་སྒར་དུ་གནས་བཞུགས་གནང་སྟེ། ད་ལྟའི་ཆར་བཞུགས་སྒར་དེ་བཞིན་མགོན་པོ་གང་ཉིད་ཀྱི་བཞུགས་ཁྱིམ་གཉིས་པ་ལྟ་བུ་རམ། གཏན་ཆགས་ཀྱི་བཞུགས་གནས་ལྟ་བུར་གྱུར་ཡོད་པ་དང་། ལོ་ངོ་60་ཙམ་དེར་བཞུགས་ཡོད་སྟབས། ཁོང་རྣམས་ད་ལན་རྡ་རམ་ས་ལར་ཕེབས་པར་དགའ་བསུ་ཡོད་ཅེས་ཀྱང་བཀའ་གནང་འདུག། Extend my welcome here. མཇལ་ཁ་གྲུབ་རྗེས་ཚོགས་ཆུང་གི་ཚོགས་གཙོ་སློབ་དཔོན་པྲ་སན་ཀུ་མར་པ་ས་ནི་ལགས་ཀྱིས་འདི་གའི་གསར་འགོད་པ་ཚོར་ད་ལན་གྱི་མཇལ་ཁ་འདིའི་སྐོར་གསུང་སྐབས། हमारा प्रियतम देश भारतवर्ष हिंदुस्तान है। ཁོང་གིས་ཧིན་དི་དེ་བཞིན་རྒྱ་གར་ཙམ་མ་ཟད་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་ཡང་བེད་སྤྱོད་ཡོད་པའི་སྐད་ཡིག་ཞིག་ཡིན་སྟབས། སྐད་ཡིག་དེ་བོར་བརླག་ཕྱིན་ན་བློ་ཕམ་བྱ་གཞི་ཞིག་ཡིན་པ་དང་། ཁོང་རྣམ་པས་ད་ལྟའི་དུས་སྐབས་དེར་ཧིན་དི་དེར་ རྒྱལ་སྤྱི་དང་རྒྱལ་ནང་གཉིས་ཀའི་ངོས་ནས་ངོས་འཛིན་དང་རྒྱབ་སྐྱོར་ཤུགས་ཆེ་གཏང་རྒྱུའི་འབད་བརྩོན་ཞུ་བཞིན་ཡོད་པ་འདིའི་སྐོར་གསུངས་པ་དང་ཆབས་ཅིག་དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་གནད་དོན་འདིའི་སྐོར་གསན་སྐབས་ཐུགས་དགྱེས་ཆེན་པོས་རྒྱབ་སྐྱོར་གནང་བཞིན་འདུག་ལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་གྲོས་ཚོགས་འཐུས་མི་ཚོར་དམིགས་བསལ་ཐུགས་བརྩེ་བ་ཆེན་པོ་གནང་བ་མ་ཟད། མེས་པོ་དམ་པ་གྷན་དྷི་མཆོག་དང་འཚེ་བ་མེད་པ། དེ་བཞིན་ཞི་བདེ་སོགས་ཀྱི་སྐོར་ལ་ལམ་སྟོན་ཟབ་མོ་གནང་སོང་། དེ་རིང་གི་མཇལ་ཁ་དེ་ཧ་ཅང་བྱིན་རླབས་ཅན་ཞིག་བྱུང་སོང་བ་མ་ཟད། མགོན་པོ་གང་ཉིད་ནས་རྒྱ་གར་རྒྱལ་ཁབ་དང་རྒྱ་གར་གྱི་སྐད་ཡིག་ཅེས་པའི་ཐད་ཐུགས་འགན་བཞེས་ཕྱོགས་འདི་རྟོགས་དུས་ང་རང་ཡིད་དབང་འཕྲོག་སོང་ཅེས་ཀྱང་གསུངས་སོང་། ཚོགས་ཆུང་དེའི་ཚོགས་མི་སྐུ་ཞབས་ལཀ་ཤྨི་ན་རཱ་ཡན་ཡ་དབ་ལགས་ཀྱིས། A group of MPs ཁོང་རྣམས་བཞུགས་སྒར་དུ་སྐད་ཡིག་རྟོག་ཞིབ་ཆེད་ཕེབས་པ་དང་བསྟུན་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་བ་དེར་ཧ་ཅང་ཐུགས་དགྱེས་ཚོར་བྱུང་སྐོར་གསུངས་པ་དང་ཆབས་ཅིག་མགོན་པོ་གང་ཉིད་ནས་འཛམ་གླིང་ཞི་བདེ་དང་མཆེད་གྲོགས་དེ་བཞིན་གཞན་གཅེས་འཛིན་གྱི་བློ་བཟུང་བའི་ཐོག་ནས་ལས་དོན་བྱ་དགོས་པའི་ལམ་སྟོན་གནང་སོང་ཅེས་གསུངས་སོང་། ཡང་ལས་རིམ་གོ་སྒྲིག་གནང་མཁན་ཌོག་ཊར་ས་ཏེན་དར་སིང་ལགས་ནི་རྒྱ་གར་གྲོས་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཞིག་རེད་འདུག་པ་དང་། Brotherhood. Only this one. This is the only happen. Only, only. ཁོང་གིས་ད་ལན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་གི་མི་མང་ཡོད་དོ་ཅོག་བདེ་བ་འདོད་མཁན་གཅིག་མཚུངས་ཡིན་སྟབས། དམག་ལ་སོགས་པའི་དཀའ་རྙོག་ཐམས་ཅད་ལས་སེལ་ཆེད་ཚང་མར་གཅིག་གྱུར་གྱི་བྱམས་པ་དང་འཚེ་བ་མེད་པ། མཆེད་གྲོགས་ཀྱི་བསམ་པ་འཛིན་རྒྱུ་དེ་གལ་ཆེ་ཡིན་པའི་ལམ་སྟོན་གནང་སོང་ཅེས་ཀྱང་གསུངས་སོང་། ཤེས་རྟོགས་བྱུང་བར་གཞིགས་ན། ཁོང་རྣམས་དེ་རིང་གི་ལས་རིམ་དེ་གྲུབ་པའི་རྗེས་བཞུགས་སྒར་ནས་ཕྱིར་ཐོན་གནང་གི་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཚེས་14་ཉིན་མོ་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གིས་མ་ལེ་ཤི་ཡ་གི་སྲིད་བློན་མ་ཧ་ཐིར་མོ་མེད་སླར་ཡང་སྲིད་བློན་ལ་འདེམས་ཐོན་བྱུང་བ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་ཡོད་རེད། གི་ཚེས་14་ཉིན་མོ་བཞུགས་སྒར་ལ་བོད་ཀྱི་བུད་མེད་ཚོགས་པ་གི་ཚོགས་ཆེན་ལ་བཅར་མཁན་འཐུས་མི་ཚོ་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གིས་མཇལ་ཁ་དང་བཀའ་སློབ་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་གྱི་ནང་དོན་ལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་བཅར་བ་རྣམས་ལ་མིའི་བྱམས་བརྩེ་ཉམས་ལེན་བྱ་དགོས་པའི་སྐོར་ལ་ལམ་སྟོན་སྩལ་གནང་མཛད་འདུག། དེ་ཡང་སྤྱི་ཟླ་5་པའི་ཚེས་11་ནས་16་བར་བཞུགས་སྒར་ཉེ་འདབས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ཀྱི་རྒྱུན་ལས་ལྷན་འཛོམས་ཀྱིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་སྔར་ལྷག་ཚགས་ཚུད་དང་སྲ་བརྟན་ཡོང་ཐབས་སུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དེ་སྐོང་ཚོགས་གནང་བཞིན་ཡོད་པ་ལྟར། ད་རང་སྔ་དྲོ་ཚོགས་བཅར་བ་རྣམས་ལ་རྒྱལ་བའི་ཕོ་བྲང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་ཤིག་ཐོབ་ཡོད་པ་དང་། སྐབས་དེར་མགོན་པོ་གང་ཉིད་ནས་བོད་ཀྱི་མི་རིགས་ཀྱི་བཟང་པོའི་གཤིས་སྤྱོད་སྐོར་ཕྱི་རྒྱལ་བ་ཙམ་མ་ཟད། རྒྱ་རིགས་ནས་ཀྱང་བསྔགས་བརྗོད་ཞུ་གི་ཡོད་སྐོར་དང་། དེ་བཞིན་བཙན་པོའི་དུས་ནས་ད་བར་བོད་པའི་ལོ་རྒྱུས་ཁྲོད་བོད་མི་རིགས་ཀྱི་དཔའ་མཛངས་སྙིང་སྟོབས་ལ་གཞིགས་ནས་བོད་པའི་འཐབ་རྩོད་མུ་མཐུད་གནས་ཡོད་པ་དག་གི་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་བ་དང་ཆབས་ཅིག། བྱས་ཙང་ང་ཚོ་ད་བཙན་བྱོལ་བ་ཆགས་ནས་མོས་གུས་བྱས་ཡོད་རེད། ཤེས་སོང་ང་། ང་ཚོ་དེ་ག་ཅིག་ང་ཚོ་གྲུབ་འབྲས་ཐོན་ཡ་དེ་ང་ཚོ་བཙན་བྱོལ་བོད་མི་ཡོངས་རྫོགས་ལོག་གི་སེམས་ཤུགས་བསྐྱེད་ནས་ཅིག་སོ་སོའི་སྐབས་བབ་ཀྱི་ལས་འགན་རུ་དེ་ཧུར་ཐག་པ་དང་སྒྲུབ་བྱས་དེ་འདྲའི་ཅིག་གི་ཐོག་ནས་ད་བྱུང་བ་རེད་མ་གཏོགས་ང་གཅིག་པོ་ཡོང་ཐག་ཁོ་ཡོད་མ་རེད། ད་དེའི་ནང་ནས་ནི་བུད་མེད་ཚོ་ཆ་བཞག་ན། ཁྱེད་རང་ཚོ་འདི་ངོ་ཤེས་མཁན་ཡོད་མེད་ཐག་ཆོད་ལ་ཟེར་ཏེ། གཞིས་ཀ་རྩེ་ཡོད་དེ་ཐག་ཆོད་ཟེར་ཆོད་སྙིང་རྗེ། སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འགོ་སྟོད་བུད་མེད་ཚོགས་པའི་འགོ་སྟོད་ཅིག་བཙུགས་ཡང་བ་སང་དེ་ཉམས་པ་རེད། ད་འདི་སྐྱབས་སུ་ཆེ་དགོས་རེད། འདུག་སེ་ལབ་བྱས། ད་ནི་བུད་མེད་ཚོགས་པ་འདི་ཡང་གཞོན་ནུ་ཚོགས་པ་ཡོད་རེད། ཨ་ནི་བུད་མེད་ཚོགས་པ་དེ་བྱས་ཡང་སྐྱབས་སུ་ཆེ་ཡ་ཅིག་འདུག་ཟེར་ནས་ད་ཁྱེད་རང་ཚོ་དེ་ཡ་ཐག་ཆོད་ཟེར་བ་རེད། ད་ཁྱེད་རང་ཚོའི་ལས་འགན་གཙོ་བོ་དེ་ད་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་ག། བུད་མེད་ཟེར་ཡ་དེ་ཁོ་ར་biologically ཅིག་མི་གཞན་དག་གི་སྡུག་བསྔལ་ལ་ཡ་ཏོག་ཙམ་ཅིག་བོད་ཀྱི་དོ་སྣང་བྱེད་ཡ་དེ་ཤུགས་ཆེ་ཡོད་རེད་བཤད་ཀྱི་འདུག་ག། Biologically female more sensitive about others' suffering དེ་བཤད་ཀྱི་འདུག་ག། དེའི་གློག་བརྙན་ཅིག་འདུག་བལྟས་ནས་མི་དཔེ་ན་ཟུག་དྲག་པོ་མྱོང་བསྡད་མཁན་ཅིག་གི་གློག་བརྙན་ཅིག་འདུག་བསྟན་ཡོང་དུས་དེའི་ཕར་ལྟ་མཁན་དེ་བུད་མེད་ཅིག་དང་སྐྱེས་པ་ཅིག་དེ་བསྡད་བྱས་འདུག་ལྟ་དུས་ཨེ་ནི་སྙིང་གཡུག་ཡག་དང་ཅིག་དེ་འདྲས་ཀྱི་ཅིག་བོད་ཀྱི་མི་བཟོད་པའི་ལུས་ལ་ཡ་ཅིག་མི་བཟོད་པའི་རྣམ་པ་རུ་དཔེ་གསལ་པོ་ཐོན་ཡོང་མཁན་དེ་བུད་མེད་ཤུགས་ཆེ་ཟེར་བཤད་འདུག་བ། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་རྒྱལ་ཡུམ་དང་རྒྱལ་ཡབ་གཉིས་ཀྱི་ཐུགས་གཤིས་ལ་གཞིགས་ནས་རྒྱལ་ཡུམ་ཆེན་མོ་བྱམས་བརྩེ་ཅན་ཞིག་ཡིན་སྐོར་གསུངས་པ་དང་ཆབས་ཅིག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་དེང་སྐབས་བོད་པའི་སྤྱི་ཚོགས་ཙམ་མ་ཟད་གོ་ལ་སྤྱིའི་ཤེས་ཡོན་གྱི་སློབ་གསོའི་ནང་བྱམས་བརྩེའི་ཐད་ཤུགས་རྒྱག་རྒྱུར་ཐུགས་དགོངས་བཞེས་བཞིན་ཡོད་པ་དག་གི་སྐོར་ལ་གསུངས་སོང་ལ། ཁ་ནས་བཤད་བཞིན་པ་སྐད་ཆ་མ་རེད། སོ་སོ་ལག་ལེན་ངོ་མའི་ཐོག་ནས་སྤུ་གུ་ལ་ཡ་ བརྩེ་བ་ཟེར་དེ་ག་འདྲའི་ཅིག་ད་སྤུ་གུའི་འཚོ་བ་ཡོང་གི་ཡོད་པ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ཤེས་སོང་ང་། སྤུ་གུ་ཁྱིམ་ཚང་ནང་ལོགས་ནས་བྱམས་བརྩེས་བསྐྱངས་ནས་དེ་འདྲའི་གི་པའི་འཚོ་བ་རུ་ཤུགས་ཆེན་པོ་ཡོད་དེ་ངེས་ཤེས་ཨེ་ནི་སློབ་སྦྱོང་ནང་ལ་ཕྱིན། ད་རིམ་པས་རིམ་པས་ཀྱི་ང་ཚོའི་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་གལ་ཆེན་པོ་ཡིན་པ་དེ་དང་། ད་སློབ་སྦྱོང་གི་ཐོག་ནས་ཨེ་འདུག་པ་ངོ་སྤྲོད་བྱ་ཆེད་ད་དེ་ཚོའི་ཚན་རིག་པ་ཚོས་ད་ག་རང་ཟེར་གི་འདུག་བ། བྱམས་བརྩེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ཨེ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་རེད་ཅེས་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བྱས་ཙང་ད་ཚན་རིག་གཞི་ལ་བཞག་པའི་ཐོག་ལ་ཚན་རིག་པ་ཚོས་ད་ག་ད་scientific finding གཞི་ལ་བཞག་པའི་ཐོག་ལ་ང་ཚོ་ཏན་ཏན་སློབ་སྦྱོང་ནང་ལོགས་ལ་ཡ་བྱམས་བརྩེ་ཟེར་དེ་གལ་ཆེན་པོ་ཡིན་པ། བྱམས་བརྩེས་སེམས་ཀྱི་ཞི་བདེ་ཡོང་གི་ཡོད་པ། ལུས་པོའི་འཚར་ལོངས་ལ་ཕན་གྱི་ཡོད་པ་དེ་ཚོ་གྲས་དེ་ད་ངས་རྒྱ་གར་ཚོ་ད་བར་དེ་བཤད་བསྡད་ཀྱི་ཡོད། ད་ང་རང་ཚོ་བོད་པའི་སྤུ་གུ་ཚོ་རེད་དེ་ཡོང་གི་རེད་ས། དེ་འདྲ་ཡིན་དུས། གང་ལྟར་ང་ཚོ་བོད་མི་རིགས་བཙན་བྱོལ་ཆགས་ནས་བོད་མི་རིགས་ཆགས་འཇིག་གི་མཚམས་ལ་སླེབས་པའི་ཁ་ཐུག་ལ་ང་ཚོའི་མི་རབས་འདི་གིས་མི་དགོས་བཅས་ཡོད་རེད། ཚ་ཁ་སང་ཡང་ལས་བྱེད་ང་ཚོ་རྙིང་པ་དེ་འདྲ་མང་པོ་ཅིག་ང་ཚོ་ཐུག་བྱས་དེ་དུས་ལབ་རྒྱུ་བྱུང་། ད་ང་ཚོ་མི་རབས་འདི་གིས་བོད་གངས་ཅན་ལྗོངས་ལ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གཟིགས་ཀྱི་ཡོད་རེད་ལ། ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་ཐུབ་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་ཚོ་ད་ལྟའི་དུས་མི་རབས་འདི་ད་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ད་ཆོས་དང་རིག་གཞུང་ཨ་ནི་ཐོག་ལ་ཡང་ཞབས་འདེགས་སྒྲུབ་མཁན་དེའི་དེ་གི་ལས་བཟང་པོ་བསགས་ཡོད་རེད། ང་ཚོ་ད་ཚེ་འདི་ལ་ལས་བཟང་པོ་བསགས་བཞག་པ་དེ་ཨ་ནི་ཅིག་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་ཅིག་ང་ཚོ་ལས་བསགས་ཡོད་རེད། ཤེས་སོང་ང་། གཞི་རྩའི་བོད་ཀྱི་བུད་མེད་ལྷན་ཚོགས་ནི་བཙན་བྱོལ་ནང་ཕྱི་ལོ་1984ལོར་སྒྲིག་འཛུགས་སླར་གསོ་གནང་སྟེ། ད་བར་བོད་ཀྱི་རྩ་དོན་འཐབ་རྩོད་དང་བོད་པའི་བུད་མེད་ཀྱི་ནུས་པ་གོང་འཕེལ་སླད་ལས་འགུལ་སྣ་མང་སྤེལ་མཁན་གྱི་བོད་པའི་བུད་མེད་ཀྱི་ཚོགས་པ་གཅིག་པུ་དེ་ཡིན་པ་དང་། ཚོགས་པ་དེར་ས་གནས་ཡན་ལག་56ཡོད་པ་རེད། ཁ་སང་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཟླ་བ་ལྔ་པ་གི་ཚེས་16། གཟའ་སྐར་ཟླ་བ་གི་ཚེས་ཉིན་མོ། ཨ་ནི་རྗེས་གནང་བྱེད་ཡ་དེ་ཨ་ནི་དེ། འདི་རིན་འབྱུང་བརྒྱ་རྩའི་ནང་ལ་ཡོད་དེ་བས། ཨ་ནི་སྤྱན་རས་གཟིགས་ཇོ་ལུགས་ཐུགས་རྗེ་ཆེན་པོ་གཙོ་འཁོར་གསུམ་ཡོད་རེད། དེ་འདུམ་བདེ་པོ་བྱས་ཡག་པོ་ཡོད་རེད་ཟེར་ན། ངས་དེ་ནས་མར་རྗེས་གནང་ཅིག་སྟོན་དགོས་བསམ་དྲན་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཇོ་ལུགས་སྤྱན་རས་གཟིགས་ཀྱི་ཡིག་དྲུག་མ་གི་རྗེས་གནང་བཀའ་དྲིན་སྩལ་གནང་མཛད་ཡོད་རེད། དུས་ཚོད་ཀྱི་རྐྱེན་གནས་ཚུལ་རྒྱས་པ་འུ་ཐུག་མ་ཐིག་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཟླ་བ་ལྔ་པ་གི་ཚེས་1ཉིན་མོ་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་འོག་མ་གི་ཚོགས་གཙོ་དང་གྲངས་ཉུང་ཚོགས་པ་གི་འགོ་ཁྲིད་ལྕམ་ནེན་སི་པེ་ལོ་སི་གཉིས་ཀྱིས་ཨ་མི་རི་ཀ་གི་རྒྱལ་སྤྱི་གི་ཆོས་དད་རང་དབང་ལྷན་ཁང་གི་འཐུས་མི་བསྟན་འཛིན་རྡོ་རྗེ་ལགས་སླར་ཡང་འཐུས་མི་ལ་བསྐོས་ཡོད་པའི་གནས་ཚུལ་ཐོན་ཡོད་རེད། ཚེས་12ཉིན་མོ། བོད་ཀྱི་བུད་མེད་ཚོགས་པའི་སྐབས་12པ་གི་ཚོགས་ཆེན་བཞུགས་སྒར་ས་གི་ས་རཱ་བོད་ཀྱི་མཐོ་སློབ་ལ་འགོ་བཙུགས་ཡོད་རེད། ཚེས་13ཉིན་མོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མ་ནི་གི་གཞུང་མང་གཉིས་ལ་བོད་མི་ལ་རང་རང་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཡོད་པའི་མཛད་སྒོ་ས་ལ་གསུང་བཤད་དང་བོད་མི་མང་ལ་བཀའ་སློབ་གནང་ཡོད་རེད། ཚེས་15ཉིན་གྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་མཛད་འཕྲིན་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས། བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེང་སང་འཇར་མ་ནི་ནང་ལ་འཚམས་འདྲི་གཟིགས་སྐོར་གནང་མུས་ཡིན་པ་ལྟར། ཡུལ་དེའི་DWབརྙན་འཕྲིན་གྱིས་ཁོང་ལ་བཅར་འདྲི་ཞིག་ཞུ་བའི་སྐབས་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཀྱི་དཀའ་རྙོག་སེལ་རྒྱུར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པ་ཚོ་དང་ལྷན་དུ་བཀའ་མོལ་གནང་དགོས་པའི་འབོད་སྐུལ་གནང་བཞག་སྲིད་སྐྱོང་མཆོག་གིས་གཟའ་ཟླ་བའི་ཉིན་ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་པའི་སྐབས་ལ། ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་Claudia Roth གྱིས་ཁོང་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་དང་། ལྕམ་Claudia ཡིས་སྲིད་སྐྱོང་མཆོག་ལ་ཕེབས་བསུའི་སྣེ་ལེན་ཞུས་གནང་པའི་སྐབས་ལ་གསུང་བཤད་ཅིག་གནང་སྟེ། ངས་རང་ཉིད་བོད་ཀྱི་གྲོགས་པོ་ཞིག་གི་ཚུལ་དུ་མིན་པར། འཇར་མ་ནི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་གྱི་ངོ་བོའི་ཐོག་ནས། གཞུང་འབྲེལ་གྱི་ཕེབས་བསུའི་སྣེ་ལེན་ཞུ་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་ཆེན་པོ་ཡོང་གི་འདུག་རྒྱ་ནག་གིས་བོད་ནང་ཆོས་བྱེད་མཁན་ཚོར་གདུག་རྩུབ་མནར་གཅོད་གཏོང་བ་དང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་བྱེད་ཀྱི་ཡོད་པ་སོགས་ཀྱི་རྐྱེན་གྱིས། བོད་མི་152རྒྱ་གཞུང་ལ་ངོ་རྒོལ་བྱ་རྒྱུར་རང་ལུས་མེར་སྲེག་ བཏང་དགོས་བྱུང་ཡོད་པར་བློ་ཕམ་ཆེན་པོ་ཡོང་གི་ཡོད་པ་དང་། རྒྱ་གཞུང་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུ་རུ་འཇུག་རྒྱུར་ང་ཚོས་ཡུལ་དེའི་ཐོག་ལ་དངོས་ཤུགས་བརྒྱུད་གསུམ་ནས་གནོན་ཤུགས་སྤྲོད་དགོས་ཀྱི་འདུག་ང་ཚོས་བོད་མིའི་གནས་སྟངས་ལ་སྣང་ཆུང་ཁྱད་གསོད་བྱས་ཏེ་བརྗེད་དུ་བཅུག་པ་ཡིན་ན། ང་ཚོས་དོན་དངོས་ཐོག་ལ་བོད་མི་ཚོ་བསད་དུ་བཅུག་པ་དང་འདྲ་མཚུངས་ཤིག་ཡིན་པ་དང་། ང་ཚོས་རྒྱ་གཞུང་ལ་བོད་མི་ཚོར་སྡུག་སྦྱོང་མནར་གཅོད་བཏང་དུ་འཇུག་རྐྱང་བྱས་པ་ཡིན་ན་འགྲིག་ཐབས་རྩ་བ་ནས་མི་འདུག་ཅེས་གསུངས་བཞག་ལྕམ་ཀླའུ་ཌི་ཡ་རོཐ་གིས་བཙན་བྱོལ་བོད་མིའི་གནས་སྟངས་ལ་གཟིགས་ཞིབ་གནང་རྒྱུར་དེ་སྔོན་ཕྱི་ལོ་2015ལོར་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་ལ་ཕེབས་མྱོང་ཡོད་པ་དང་། བོད་མི་ཚོས་དེ་སྔོན་ཕྱི་ལོ་1959ལོར་རྒྱ་ནག་གི་བཙན་འཛུལ་ལ་རང་དབང་སྒེར་ལངས་བྱས་པའི་གསུམ་བཅུའི་དུས་དྲན་56པ་དེར་སྲུང་བརྩི་ཞུ་བའི་མཛད་སྒོ་ཁག་ལ་གཟིགས་ཞིབ་གནང་ཡོད་པ་དང་། སྲིད་སྐྱོང་བློ་བཟང་སེང་གེས་ཁེ་ཉིན་དེ་སྔོན་རྒྱ་ནག་དང་ཉི་ཧོང་གཉིས་ཀྱི་ནང་ལ་འཇར་མ་ནི་གཞུང་ཚབ་ཆེན་མོ་གནང་མྱོང་ཡོད་པ་མཁས་དབང་ཝོལ་ཀར་སི་ཊེན་ཛེལ་མཇལ་འཕྲད་གནང་སྟེ་བོད་དོན་སོགས་ཀྱི་སྐོར་ལ་བཀའ་གྲོས་གནང་ཡོད་འདུག་འཇར་མ་ནིའི་བརྙན་འཕྲིན་DWཡིས་སྲིད་སྐྱོང་བློ་བཟང་སེང་གེ་ལ་བཅར་འདྲི་ཞིག་ཞུས་ཡོད་པ་དེ་ཡུལ་དེའི་བརྙན་འཕྲིན་གྱིས་རྒྱང་སྲིང་བྱས་ཡོད་པ་དང་། བརྙན་འཕྲིན་ཁང་གི་གསར་འགོད་པ་དེས་རྒྱ་ནག་གིས་བོད་མི་ཚོར་ཐ་ན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་ཀྱང་ཉར་ཚགས་བྱེད་དུ་འཇུག་གི་མེད་དུས། རྒྱ་ནག་གིས་བོད་ཀྱི་གནས་སྟངས་བཟང་དུ་གཏང་རྒྱུར་བོད་མིའི་ཆོས་དད་རང་མོས་སོགས་ཀྱི་ཐོབ་ཐང་ཁག་ཡར་རྒྱས་གཏང་རྒྱུའི་ཐུགས་རེ་གནང་གི་ཨེ་ཡོད་ཅེས་བཀའ་འདྲི་ཞུས་ཡོད་པར་སྲིད་སྐྱོང་མཆོག་གིས། It's odd that, you know, China claimed itself to be a rising superpower, so ཡ་མཚན་པ་ཞིག་ལ་ཕྱོགས་གཅིག་ནས་རྒྱ་ནག་གིས་རང་ཉིད་སྟོབས་ཆེན་རྒྱལ་ཁབ་ཞིག་ཆགས་ཀྱི་ཡོད་ལུགས་ཤོད་ཀྱི་ཡོད་པ་དང་། ཕྱོགས་གཞན་ཞིག་ནས་༧གོང་ས་༧སྐྱབས་མགོན་ཆེན་པོས་ཁོང་ཚོར་ཉེན་ཁ་བཟོ་གི་ཡོད་པའི་འཇིགས་སྣང་བྱས་ཏེ་༧གོང་ས་མཆོག་ལ་ཁོང་ཚོ་ཞེད་ཀྱི་ཡོད་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་བོད་ནང་གི་བོད་མི་ཚོའི་ཁྲོད་དུ་སྤྱི་མོས་ཤིན་ཏུ་ཆེ་བ་དང་། ཆོས་ཕྱོགས་ཀྱི་ཆ་ནས་གང་ཉིད་བོད་མིའི་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་ཡིན་པས། བོད་མི་ཚོས་གང་ཉིད་མཇལ་འཕྲད་ཞུ་འདོད་ཡོད་པ་དང་། མ་མཐར་གང་ཉིད་ཀྱི་སྐུ་པར་ཙམ་ཞིག་ཉར་འདོད་བྱེད་ཀྱི་ཡོད་རེད། བྱས་ཙང་གང་ཉིད་ནི་བོད་ཀྱི་དཀའ་རྙོག་སེལ་རྒྱུར་ཕན་ཐོགས་མཛད་མཁན་ཞིག་ཡིན་པ་ལས། བོད་ཀྱི་དཀའ་རྙོག་སེལ་རྒྱུར་འགོག་རྐྱེན་བཟོས་གནང་མཁན་ཞིག་རྩ་བ་ནས་མ་རེད་ཅེས་གསུངས་འདུག་ཡང་བརྙན་འཕྲིན་གྱི་གསར་འགོད་པས། ཁྱེད་རང་གིས་ང་ཚོའི་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་ཀླའུ་ཌི་ཡ་རོཐ་མཇལ་འཕྲད་གནང་ཡོད་རེད། ཡིན་ན་ཡང་ང་ཚོའི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་རྒྱ་ནག་ལ་ཕེབས་ཐོན་གནང་གི་ཡོད་པ་དང་། དུས་མཉམ་འཁེལ་ཏེ་ཁྱེད་རང་གིས་མཇལ་འཕྲད་གནང་ཡོད་མ་རེད། ལྕམ་མར་ཀེལ་མཆོག་རྒྱ་ནག་ལ་ཕེབས་ཀྱི་ཡོད་པ་སོང་ཙང་། ཁྱེད་རང་གིས་ལྕམ་མར་ཀེལ་མཆོག་ལ་ལྗགས་ལན་གྱི་རིགས་ག་རེ་གནང་གི་ཡོད་ཅེས་བཀའ་འདྲི་ཞུས་ཡོད་པར་སྲིད་སྐྱོང་མཆོག་གིས། Germany is an inspiration for many countries around the world because this is where the འཇར་མ་ནི་ནི་འཛམ་གླིང་གི་ཡུལ་ཁག་མང་པོ་ཞིག་ལ་སེམས་འགུལ་གཏོང་མཁན་ཞིག་ཆགས་ཀྱི་ཡོད་རེད། གང་ཡིན་ཞེ་ན། འཇར་མ་ནི་ཡིས་གྱང་ལྡེབས་ཆེན་མོ་དེ་རྩ་གཏོར་བཏང་སྟེ། དེ་སྔའི་འཇར་མ་ནི་ཤར་ནུབ་གཉིས་གཅིག་གྱུར་ཟླ་སྒྲིལ་བཏང་ཡོད་རེད། ལྕམ་མར་ཀེལ་མཆོག་གིས་རྒྱ་ནག་གི་འགོ་ཁྲིད་ཚོར་གནད་དོན་དེའི་སྐོར་ལ་གླེང་མོལ་གནང་སྟེ། རྒྱ་ནག་གིས་བོད་ནང་གདུག་རྩུབ་མནར་གཅོད་གཏོང་པའི་གྱང་ལྡེབས་ཆེན་པོ་ཞིག་ཡོད་པ་དེ་རྩ་གཏོར་བཏང་སྟེ། བོད་ཀྱི་དཀའ་རྙོག་སེལ་རྒྱུར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གི་སྐུ་ཚབ་ཚོའི་བར་བཀའ་གྲོས་དབུ་འཛུགས་གནང་དགོས་པའི་བརྒྱུད་སྐུལ་གནང་བའི་རེ་འདུན་ཞུ་གི་ཡོད་ཅེས་གསུངས་འདུག་ཡང་བརྙན་འཕྲིན་གྱི་གསར་འགོད་པས་བཀའ་འདྲི་གཞན་ཞིག་ཞུས་པའི་བཀའ་ལན་དུ་སྲིད་སྐྱོང་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་བོད་ཀྱི་དཀའ་རྙོག་སེལ་རྒྱུར་དུས་དང་རྣམ་པ་ཀུན་ཏུ་རྒྱ་ནག་དང་མཉམ་དུ་བཀའ་མོལ་གནང་རྒྱུར་གྲ་སྒྲིག་ཨང་གསར་རེད་ཅེས་གསུངས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་15ཉིན་མོ་རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་བ་གི་སློབ་གསོ་ལྷན་ཁང་གི་བཀའ་ཁྱབ་གཞིར་བཟུང་། ཆབ་མདོ་གྲོང་ཁྱེར་བྱིས་གསོ་ཁང་གི་མི་མང་ཚོ་ལ་ས་ག་ཟླ་བ་རིང་ལ་ཕྱི་ཕྱོགས་ཀྱི་བྱ་སྒོ་སྤེལ་མི་ཆོག་རྒྱུ་ཡོངས་གྲགས་བཟོས་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གིས་གནས་ཚུལ་སྤེལ་ཡོད་རེད། ཚེས་16ཉིན་མོ་ཨ་མི་རི་ཀ་གི་མངའ་སྡེ་ཨོ་ཧ་ཡོ་གི་རྫོང་བརྒྱད་པ་གི་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་བར་བརྒལ་འོས་བསྡུ་ནང་ལངས་མཁན་མང་གཙོ་ཚོགས་པ་གི་འོས་མི་གཉིས་ཀྱིས་རྒྱ་གར་དང་བོད་པ་ཡིན་པ་ཨབ་ཏབ་ཀརྨ་སིང་པིར་བལ་ལ་མང་གཙོ་ཚོགས་ཁང་གི་སྔོན་འགྲོ་གི་འོས་བསྡུ་ནང་རྒྱལ་ཁ་རག་ཡོད་པའི་གནས་ཚུལ་ཐོན་ཡོད་རེད། ད་ཟླ་བ་11པ་ནང་སྤྱི་མཐུན་ཚོགས་པ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལ་ཐེངས་མ་མང་པོ་འདེམས་ཐོན་བྱུང་ཚུལ་དེ་ལ་མང་གཙོ་ཚོགས་པ་གི་འོས་མི་ཨ་ཏབ་ཀརྨ་གིས་ཕམ་ཉེས་གཏོང་ཐུབ་ཀྱི་ཡོད་རེད། ཚེས་17ཉིན་མོ། ཕྱི་ལོ་2018ལོ་གི་བོད་ཀྱི་ཞི་རྒོལ་ཆེན་མོའི་སྐབས་རྒྱ་ནག་གཞུང་གིས་འཇུ་བཟུང་བོད་རྫ་ཆུ་ཁ་ནས་ཡིན་པ་ཟླ་དཀར་ བཏང་ཡོད་པའི་གནས་ཚུལ་ཤེས་པ་དང་། ཚེ་རིང་ཞེས་ལགས་ཀྱིས་གནས་ཚུལ་མཁོ་སྤྲོད་གནང་ཟིན་གྱི་ནང་དོན་ལ། སྤྱི་ལོ་2008ལོའི་ཞི་རྒོལ་ཆེན་མོ་གི་སྐབས་སུ་རྒྱལ་ས་ལྷ་ས་ནས་བཟུང་བའི་བོད་མི་ཟླ་ཤར་ལགས་རྒྱ་ནག་གཞུང་གིས་ལོ་ངོ་10ཙམ་ལ་བཙོན་ཁང་དུ་བཅུག་པའི་རྗེས་ད་ལྟ་གློད་གྲོལ་བཏང་ཡོད་འདུག་ཟླ་ཤར་ལགས་ཀྱི་བུ་མོ་བསྟན་འཛིན་ཉི་སྒྲོན་ལགས་ཀྱིས་ཨོ་སི་ཁྲུ་ལི་ཡ་ནས་རང་གི་པཱ་ལགས་ཀྱི་གནས་ཚུལ་སྐོར་ལ་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་རོགས་ཞུ་གི་ཡིན། བསྟན་འཛིན་ཉི་སྒྲོན་ལགས། ད་པཱ་ལགས་ག་དུས་གློད་གྲོལ་བཏང་ཤི་འདུག་ཨོ། བཀྲ་ཤིས་བདེ་ལེགས། ཨ་ནི་པཱ་ལགས་ཨ་ནི་ཁ་སང་ཕྱི་ཟླ་5པའི་གི་ཚེས་15ལ། ཉིན་མོ་རེས་གཟའ་མིག་དམར་ལ་ཨ་ནི་གློད་གྲོལ་བཏང་རེད། ད་ཏ་རིག་15ནས་ཞོགས་ཀའི་ཆུ་ཚོད་བོད་ཀྱི་ཆུ་ཚོད་བལྟས་ན་ཆུ་ཚོད་10པ་ཡིན་ས་རེད། བོད་ནས་15ནས་མར་ཐོན། 15ནས་ཐོན་བྱས་ཨ་ནི་ད་ཕ་ཡུལ་ལ་ད་ཉེན་རྟོག་པ་དང་མཉམ་དུ་བའི་ཉེན་རྟོག་པ་སྐྱེལ་རུ་བ་མ་ནང་ལ། འོ་ནང་སྐྱེལ་ནས་ཨ་ནི་བོད་ཀྱི་ཆུ་ཚོད་5དང་ཕྱེད་ཀ་ས་ཨ་ནི་ངེད་ཀྱི་ནང་ད་ང་རང་གི་ནང་ཡོད་རོ་ཨ་མ་ལགས་ད་ཁོང་ང་རང་གི་ནང་རྫ་ཆུ་ཁ། ཨོ་དེ་ལ་ཨ་ནི། ཨོ་རྫ་ཆུ་ཁ་ནང་ཨ་ནི་ང་རང་ཚོ་བསྡད་ས་ནང་ལ་ཨ་ནི་ཉེན་རྟོག་པ་འདུག་བྱས་ནས་ཕར་རྩིས་སྤྲད་བཏང་ཤག་ཨ་ནི་ལགས་སོ་ལགས་སོ། ལྷ་ས་ནས་གློད་གྲོལ་བཏང་རྒྱུ་རོ། ལྷ་ས་གི་བཙོན་ཁང་གང་ཡིན་ན། ལའོ་རེད། ལྷ་ས་གི་གྲྭ་བཞི་བཙོན་ཁང་ནས་རེད། གྲྭ་བཞི་བཙོན་ཁང་། རེད་རེད་རེད། 2008གི་ལོ་ལ་འཛིན་བཟུང་བྱས་རེད་བ། ལའོ་རེད། ཨང་ལོ་10རེད། ཨང་ལོ་10དང་ཟླ་བ་2འདུག་རེད། ཨ་ནི་ལོ་10འདི་ལ་པཱ་ལགས་ནག་ཉེས་ག་རེ་བཙུགས་རེད། ཁྲིམས་ཐག་གཅོད་དུས་གི། ཁྲིམས་ཐག་གཅོད་ཡས་དེ་རྒྱུ་མཚན་དེ་ཨ་ནི་རྒྱ་བཙོང་བ་འགྲོ་དང་ཨ་ནི། འོ་དེ་འདྲའི་མིང་ཅིག་ཐོན་ཏེ་ད་ཁོ་རང་ལ་ཨ་ནི་ཁྲིམས་གཅོད་བཏང་ཤག་ཨ་ནི་རྒྱ་བཙོང་བ་དང་ཨ་རྒྱ་ག་རེ་རྒྱལ་ཁབ་ཁ་བྲལ་མཁན་ལ་གོ་ར་ད། འོ་དེ་འདྲའི་གི་ཨ་ནི་མིང་ཐོག་ལ་ཨ་ནི་ཁོ་རང་ཨ་འདྲ་བྱས་ནས་ཐོབ་ནས་ཨ་ནི་ལོ་10ཁྲིམས་ཐག་བརྒྱབ་རེད། ལགས་སོ་ལགས་སོ། ཨ་ནི་ཐོག་མ་དེ་ལ་ད་ལྷ་ས་ནས་ད་ལྟ་ཕྱི་ལོ་2008གི་ལོ་ཕྱི་ཟླ་3པ་གི་ནང་ལ་ཞི་བའི་ངོ་རྒོལ་ཆེན་མོ་དེའི་སྐབས་དེ་ལ་སོང་ཡིན་ས་རེད། རེད་ལགས་རེད། 2008རེད། 2008ཀྱི་ཕྱི་ཟླ་3པའི་ཚེས་15ལ་རེད། ཞི་བའི་ངོ་རྒོལ་སྐབས་ལ་ཨ་ནི་འཛིན་བཟུང་བྱས་རེད། པཱ་ལགས་བྱས་སྤོ་ལགས་ཁོང་ཚོ། ལགས་སོ་ལགས་སོ། ཨ་ནི་པཱ་ལགས་མཉམ་དུ་ད་ལྟ་ནང་མི་གཞན་པ་ཡང་འཛིན་བཟུང་ཞུས་ཡིན་ན། པཱ་ལགས་མཉམ་དུ་འཛིན་བཟུང་ད་འཛིན་བཟུང་ན་ནི་ངའི་སྤོ་ལགས་བྱས་རེད། ད་སྤོ་ལགས་ད་ལོ་68ཚོའི་ཁྲིམས་ཐག་ལོ་5མ་གཏོགས་རྒྱག་ཆོག་མི་འདུག་ཨ། ཨ་ནི་ལོ་5མ་གཏོགས་རྒྱག་མ་ཆོག་དེ་པཱ་ལགས་སྤོ་ལགས་ད་2012ལོ་ལ་གློད་བཏང་ད་གློད་གྲོལ་ཐོབ། སྤོ་ལགས་ཀྱི་མཚན་ལ་ག་རེ་ཡིན་ནམ། སྤོ་ལགས་ཀྱི་མཚན་ལ་ཨ་ཏི་ཚུལ་ཁྲིམས་བློ་གྲོས་བསྟན་འཛིན་ལབ་ཀྱི་རེད། ཡིན་ནའི་མང་ཆེ་ཅིག་གིས་ཨ་ནི་ཨ་ཏི་ལབ་ཀྱི་རེད། ཨ་ཏི་བླ་མ་ལབ་ཀྱི་ཡིན། ད་ང་ཚོ་ད་ལྟ་དབོན་པོ་དགོན་པ་གི་བླ་མ་རེད། ལགས་སོ་ལགས་སོ་ལགས་སོ། ཟླ་ཆུ་ཁ་གི་ཡིན་རེད། ཨོ་སེར་ཤུལ་ཨ་ནི་རྫོང་ནང་ནས་ཀྱི་གྲོང་སྡེ་དབོན་པོ་ལ་འབྱོར་དེ་དབོན་པོ་དགོན་པ་འབྱོར་བ། ཨོ་དེ་གི་དེ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཚེས་17ཉིན་བོད་ཀྱི་བུད་མེད་ཚོགས་པས་བཞུགས་སྒར་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ངོས་འཛིན་གནང་ཟིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བཟོ་བར་ལོ་23འཁོར་བའི་ཉིན་མོ་སྲུང་བརྩི་དང་འབྲེལ་པཎ་ཆེན་རིན་པོ་ཆེ་གིས་གཙོས་རྒྱ་ནག་གིས་བཙན་བྱོལ་བཟོས་ཡོད་པ་བོད་ཀྱི་ཆབ་སྲིད་བཙོན་པ་ཚང་མ་གཏོང་དགོས་ཀྱི་དགོས་འདུན་བཏོན་པར་ཁྲོམ་སྐོར་བཟོས་ཡོད་རེད། དུས་ཚོད་ཀྱི་རྐྱེན་གནས་ཚུལ་རྒྱས་པ་འོས་ཐུག་མ་ཐུབ། ལས་རིམ་ཕྱོགས་སྒྲིག་ཡོང་མཁན་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་5པའི་ཚེས་14ཉིན་ཨ་རིའི་རང་གི་གཞུང་ཚབ་ཁང་ནི་ཐེལ་ཨ་ཝིབ་ནས་ཨི་ཟི་རེལ་གྱི་རྒྱལ་ས་ཇེ་རུ་ས་ལམ་ལ་དངོས་སུ་སྤོར་བ་ཡིན། སྲིད་འཛིན་ཁྲོམ་ཕུ་གི་དམིགས་བསལ་སློབ་སྟོན་པ་ཇེ་རི་ཁུ་ཤུ་ནར་གྱིས་གཞུང་ཚབ་ཁང་ཇེ་རུ་ས་ལམ་ལ་སྤོར་བ་འདི་ཡིས་ང་ཚོས་འཛམ་གླིང་ཡོངས་ལ་ཨ་རི་ནི་ཡིད་ཆེས་བློ་ཁེལ་ཡོད་པ་ཞིག་དང་། ང་ཚོ་ནི་ག་དུས་ཡིན་ཡང་གྲོགས་པོ་དང་མནའ་འབྲེལ་གྱི་ཕྱོགས་སུ་ཡོད་པ་བསྐྱར་དུ་བསྟན་ཡོད། དེ་ལས་ཀྱང་གལ་ཆེ་བ་ཞིག་ནི་ཨ་རིས་ཡང་དག་པ་གང་ཡིན་སྒྲུབ་པ་དེ་ཡིན་ལ། དེ་ལྟར་བསྒྲུབས་ཟིན་པ་སྟོན་པ་ཡིན་ཟེར། བྱ་ལས་འདི་ལས་ཨ་རིས་ཨ་རི་དང་ཨི་ཟི་རེལ་བར་གྱི་འབྲེལ་ལམ་སྲ་བརྟན་དུ་གཏོང་རྒྱུ་དེ་བདམས་པ་དང་། འབྲེལ་ལམ་དེ་ནི་ཐུན་མོང་གི་ལོ་རྒྱུས་ནང་ཇེ་བརྟན་དུ་གྱུར་ཞིང་། ཐུན་མོང་གི་ཁེ་ཕན་ལ་བརྟེན་ནས་ཡུན་གནས་ཐུབ་པ་དང་། ཐུན་མོང་གི་རྩ་དོན་ལ་བརྟེན་ནས་རྟག་བརྟན་དུ་གྱུར་ཡོད་ཅེས་སྐུ་ཞབས་ཁུ་ཤུ་ནར་གྱིས་གསུངས་ཡོད། དམིགས་བསལ་སློབ་སྟོན་པ་ཁོང་གིས་རྒྱལ་ཁབ་གཉིས་ཀ་རང་དབང་ལ་ཡིད་ཆེས་ཡོད་པས་ཨ་རིས་ཨི་ཟི་རེལ་ལ་རྒྱབ་སྐྱོར་བྱེད་པ་ཡིན། རྒྱལ་ཁབ་གཉིས་ཀས་འགྲོ་བ་མིའི་ཐོབ་ཐང་ལ་ཡིད་ཆེས་བྱེད་པས་ང་ཚོ་ནི་དཔུང་བ་མཉམ་གཤིབ་ཡིན། རྒྱལ་ཁབ་གཉིས་ཀས་དམངས་གཙོ་ནི་སྲུང་སྐྱོབ་བྱེད་འོས་པ་ཞིག་ཡིན་པའི་ཡིད་ཆེས་བྱེད་པས་ང་ཚོ་ཕྱོགས་གཅིག་ཏུ་ལངས་ཡོད། ཨི་ཟི་རེལ་དང་དཔུང་བ་མཉམ་གཤིབ་བྱེད་པ་ནི་ཡང་དག་པར་མཐོང་བས་ཨ་རིས་དེ་ལྟར་བཤད་པ་ཡིན་ཞེས་བཤད་ཡོད། སྐུ་ཞབས་ཁུ་ཤི་ནར་གྱིས་ཨི་ཟི་རེལ་ཡིས་རང་དབང་གི་སྟོབས་ཤུགས་ལ་རྫོགས་མཐའ་མེད་པ་ཉིན་རེ་བཞིན་ར་སྤྲོད་བཞིན་ཡོད། ས་གཞི་འདི་ནི་འཛམ་གླིང་དཀྱིལ་ཤར་ས་ཁུལ་གྱི་འཇུ་ཡ་ཧུ་ད་པ་དང་ཁ་ཆེ། ཡེ་ཤུ་བ། དེ་བཞིན་དུ་ཆོས་དད་བྱེད་མཁན་གཞན་དག་སོ་སོའི་དད་མོས་ལྟར་རང་དབང་ངང་ཆོས་ཉམས་ལེན་བྱེད་སའི་ས་ཁུལ་འབའ་ཞིག་ཡིན་ཞེས་བཤད་ཡོད། ཨ་རིའི་གཞུང་གིས་ས་ཁུལ་འདིར་ཡུན་གནས་ཀྱི་ཞི་བདེ་ཡོང་བའི་དམ་བཅའ་བཅངས་ཏེ། ཞི་བདེའི་མོས་མཐུན་ཞིག་ལ་ཕྱོགས་ཡོངས་ནས་རྒྱབ་སྐྱོར་བྱ་རྒྱུའི་གྲ་སྒྲིག་འཐུས་ཚང་བྱས་ཡོད་ཅེས་སྐུ་ཞབས་ཁུ་ཤུ་ནར་གྱིས་བཤད་ཡོད། དེ་བཞིན་དུ་ང་ཚོས་ཕྱོགས་གཉིས་ཀ་ལ་ཁེ་ཕན་ཆེན་པོ་ཐོབ་སྟེ། རྒྱལ་ཁབ་གཉིས་ཀའི་མང་ཚོགས་ནི་ཞི་བདེ་དང་ཉེན་ཁ་མེད་པར་བདེ་འཇགས་ཡིན་པ། ཞེད་སྣང་མེད་པའི་རང་དབང་། སོ་སོའི་རེ་སྨོན་མངོན་དུ་འགྱུར་བར་འབད་བརྩོན་བྱེད་ཐུབ་པ་ཞིག་ཡོང་ངེས་ཡིན་པའི་ཡིད་ཆེས་བྱེད་པ་ཡིན་ཟེར། གྲོང་ཁྱེར་ཇེ་རུ་ས་ལམ་དང་འབྲེལ་བའི་གནད་དོན་ནི་ཚོར་བ་སྐྱེན་པོ་ཞིག་ཡིན་པ་ང་ཚོས་ངོས་ལེན་བྱེད་པ་ཡིན་ལ། མུ་མཐུད་དུ་ཕྱོགས་ཚང་མར་ཇེ་རུ་ས་ལམ་ནི་གནས་བྱིན་རླབས་ཅན་ཞིག་ཡིན་པའི་ངོས་འཛིན་སོར་གནས་བྱ་རྒྱུའི་འབོད་སྐུལ་རྒྱག་པ་ཡིན། ཨི་ཟི་རེལ་དབུ་བརྙེས་ནས་ལོ་70་ཐམ་པ་འཁོར་བའི་དུས་འདིར་ཡུན་གནས་ཀྱི་ཞི་བདེ་ཡོང་ཐབས་གསར་བ་ཞིག་འཚོལ་ཞིབ་བྱེད་པ་ཡིན་ཟེར། སྐུ་ཞབས་ཁུ་ཤི་ནར་གྱིས། གལ་ཏེ་འབྱུང་འགྱུར་མ་འོངས་པ་ནི་འདས་པ་དང་མ་འདྲ་བ་ཞིག་ཡིན་པའི་ཡིད་ཆེས་བྱེད་པ་ཡིན་ཚེ། ཞི་བདེ་ནི་མངོན་འགྱུར་བྱེད་ཐུབ་པ་ཞིག་ཡིན་ཞེས་ངས་ཡིད་ཆེས་བྱེད་པ་ཡིན། དེ་ནི་ལས་སླ་བོ་ཞིག་མིན་པ་དང་དཀའ་ངལ་མང་པོ་ཞིག་འཕྲད་སྲིད་ལ། ཐག་གཅོད་ཀྱང་ཁག་པོ་བྱ་དགོས་ཐུག་ངེས་རེད། ཡིན་ན་ཡང་ང་ཚོས་རེ་ལྟོས་ཆེན་པོ་ཞིག་བཟུང་ནས་སྙིང་སྟོབས་ཆེན་པོ་བསྐྱེད་ན། ང་ཚོས་རེ་ལྟོས་བྱས་ཡོད་པའི་མི་ས་ཡ་མང་པོ་ནི་བདེ་སྐྱིད་ཀྱི་དཔལ་ལ་རོལ་ཐུབ་པ་ཞིག་ཡོང་ཐུབ་ངེས་ཡིན་ཞེས་བཤད་ཡོད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC2.237 USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་ནང་པ་བསྟན་འཛིན་ལགས་ཀྱིས་ལྷན་རྒྱས་ཚོར་འཛམ་གླིང་གི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གནང་རེད། ཨ་མི་རི་ཀའི་མངའ་སྡེ་ཏེག་ས་སི་གྲོང་ཁྱེར་སན་ཏ་ཧྥེ་ནང་ཡོད་པའི་འབྲིང་རིམ་སློབ་གྲྭ་ཞིག་ནང་ཁ་སང་རེས་གཟའ་པ་སངས་ཉིན་ན་གཞོན་ཞིག་གིས་མེ་མདའ་བརྒྱབ་པའི་རྗེས་མི་10་རྐྱེན་ལམ་དུ་བཏང་བ་དང་། གཞན་ཡང་10་ལ་རྨས་སྐྱོན་བཟོས་ཡོད་པ་གྲོང་ཁྱེར་གྱི་དམངས་དོན་མི་སྣ་ཚོས་འགྲེལ་བརྗོད་གནང་འདུག་པ་དང་། མངའ་སྡེའི་སྲིད་སྐྱོང་Greg Abbott ཡིས་འགྲེལ་བརྗོད་གནང་ཡ་ལ། དོགས་གཞི་ཅན་གྱི་མེ་མདའ་བརྒྱབ་མཁན་དེའི་ཁང་ཁྱིམ་དང་སྣུམ་འཁོར་ནང་ཉེན་རྟོག་པ་འབར་རྫས་རྙེད་སོན་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག། ཨི་སི་རལ་གྱིས་པ་ལེ་སི་ཐན་བ་ཚོའི་འགྲོ་བ་མིའི་ཐོབ་ཐང་གོ་རིམ་ལྡན་པའི་ངང་བརྡལ་བཤིག་བཏང་ཡོད་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་ཀྱིས་སྐྱོན་བརྗོད་གནང་འདུག་པ་དང་། དེ་ཡང་བཙན་བཟུང་བྱས་པའི་པ་ལེ་སི་ཐན་གྱི་ས་ཁུལ་ནང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པ་དང་། གྷ་ཛ་ནང་ཡོད་པའི་མི་ས་ཡ་1་དང་འབུམ་9་དེ་ཚོ་སྐྱེས་པ་ནས་འཆི་བའི་བར་དུག་རྫས་ཀྱི་དབུལ་ཕོངས་གྲོང་ནང་བཅུག་ཡོད་པའི་སྐོར་གྲོས་བསྡུར་བྱ་རྒྱུར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་དམིགས་བསལ་ཚོགས་ཐུན་སྐབས། ཁ་སང་རེས་གཟའ་པ་སངས་ཉིན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་ཛའེ་ཏ་རཱད་ཨལ་ཧུ་སེན་ཡིས་གསུངས་ཡོད་པ་རེད་འདུག། གླིང་ཆེན་ཨ་ཧྥེ་རི་ཁའི་ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ནང་ཁྲག་ཐོན་ཚད་རིམས་ནད་གཞི་ནས་མང་ཚོགས་ཀྱི་འཕྲོད་བསྟེན་ལ་ཉེན་ཁའི་ཚད་གཞི་དེ་མཐོ་པོ་ནས་ཧ་ཅང་མཐོ་པོའི་བར་ལ་སྤར་ཆ་བྱེད་ཀྱི་ཡོད་པ། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཁ་སང་རེས་གཟའ་པ་སངས་ཉིན་སྤེལ་བའི་སྤྱི་བསྒྲགས་ནང་གསལ་ཡོད་པ་དང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ནད་གཞི་དེ་མངའ་ཁུལ་ནང་ཉེན་ཁ་དེ་མཐོ་རུ་བཏང་ཡོད་པ་དང་། ཡིན་ནའི་གོ་ལའི་ནང་ཉེན་ཁ་དེ་དམའ་བོར་བཞག་ཡོད་པ་རེད་འདུག། ཕྱོགས་གཉིས་ནང་ཕལ་ཆེ་བ་ཞི་བའི་ཡུལ་མི་ཕྱིར་མིག་བཏང་ཡོད་པ་དཔོན་རིགས་ཚོས་བརྗོད་པའི་དམག་འཐབ་ཆུང་ཙག་བྱུང་ཡོད་པ་དང་། ཁོང་ཚོའི་བར་རྩོད་རྙོག་ཡོད་པའི་ཀ་ཤི་མིར་ས་ཁུལ་ཕྱོགས་སུ་དཀྲོག་རྐྱེན་མ་སློང་བའི་མེ་འཕེན་བྱས་ཡོད་པ་པ་ཀི་སི་ཐན་དང་རྒྱ་གར་གྱིས་ཁ་སང་རེས་གཟའ་པ་སངས་ཉིན་ཕན་ཚུན་དམག་དཔུང་བར་ཉེས་འཛུགས་བྱས་ཡོད་པ་དང་། ཞི་བའི་ཡུལ་མི་བཞི་སྲོག་སྐྱོན་བཏང་བ་དང་། གཞན་ཡང་10་ལ་རྨས་སྐྱོན་བཟོས་པའི་རྒྱ་གར་གྱིས་དཔུང་ཤུགས་ནས་དཀྲོག་རྐྱེན་མ་བསླངས་པའི་མེ་འཕེན་མཚམས་འཇོག་བརྡལ་བཤིག་བཏང་ཡོད་པར་སྐྱོན་བརྗོད་བྱས་པ་དེར་ངོ་རྒོལ་བྱ་རྒྱུར། པ་ཀི་སི་ཐན་གྱི་ཕྱི་འབྲེལ་བློན་ཆེན་ལྷན་ཁང་གིས་རྒྱལ་ས་ཨི་སི་ལ་མ་བཱད་ནང་ཡོད་པའི་རྒྱ་གར་གྱི་གཞུང་ཚབ་གཙོ་བོ་བཀའ་འགུག་བྱས་ཡོད་པ་རེད་འདུག། མེ་འཕེན་ཐོག་མ་དེ་པ་ཀི་སི་ཐན་གྱི་ཕྱོགས་ནས་བྱས་ཏེ། པ་ཀི་སི་ཐན་གྱི་དཔུང་དམག་གིས་དཀྲོག་རྐྱེན་གང་ཡང་མེད་པར་གང་བྱུང་མེ་མདའ་བརྒྱབ་སྟེ་ཞི་བའི་ཡུལ་མི་དྲུག་རྐྱེན་ལམ་དུ་བཏང་ཡོད་པ་གཏན་འཁེལ་བྱས་ཏེ། རྒྱ་གར་གྱི་དམག་དཔོན་ཚོས་པ་ཀི་སི་ཐན་ལ་སྐྱོན་བརྗོད་བྱས་ཡོད་པ་རེད་འདུག། ཨ་མི་རི་ཀ་དང་རིང་མིན་བྱ་རྒྱུའི་རྡུལ་ཕྲན་གྱི་ཆེས་མཐོའི་ལྷན་ཚོགས་ནས་བྱང་ཀོ་རི་ཡ་ཕྱིར་འཐེན་བྱ་རྒྱུའི་སྡིགས་སྐུལ་དེ་ཡིས། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨིན་རྒྱལ་ས་ཝ་ཤིང་ཊོན་ནང་བདུན་ཕྲག་རྗེས་མའི་རེས་གཟའ་མིག་དམར་ཉིན་ཕེབས་རྒྱུ་ཡིན་པ་དེ་ཛ་དྲག་གི་གནས་ཚུལ་གསར་པ་ཞིག་ལ་གྱུར་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་དང་ཆབས་ཅིག་ཏུ་ད་རང་གི་ང་ཚོའི་ལས་རིམ་འདི་ད་ག་མཇུག་བསྡོམས་ཞུ་གི་ཡིན། ད་རང་གི་ང་ཚོའི་ལས་རིམ་འདི་བཀོད་སྒྲིག་གནང་མཁན་བདེ་ཆེན་རྒྱ་མཚོ་ལགས་རེད། ལྷན་རྒྱས་ཚོས་ང་ཚོའི་སྔ་དགོང་ཚང་མའི་ལས་རིམ་གསན་པར་ཐུགས་རྗེ་གནང་། བྱས་ན་ཞུ་དན་བྱ་དགོས། སང་ཉིན་མུ་མཐུད་མཇལ་ཡོང་། This program has come to you from the Voice of America, Washington.